ཁ་རྩང་ཡིན་ཆོག་ལ། ཕལ་ཆེར་ཉི་མ་8་འགྲོ་ཡི་ཟེར་ར། ཉི་མ་8་འགྲོ་ཡི་ཟེར་རེད། ཆུ་ཚོད་8་ཤ་རེ་འོ་མ་རེད། དེ་འདྲས་འགྲོ་ད་ལེ། ད་དེའི་རིང་ལ་བཤད་བསྡད་ཡ་དེ་གཙོ་བོ་དམིགས་རིམ་གྱི་སྐོར་དེ། འདི་བསྐྱེད་རིམ། འདི་དང་པོ་མདུན་བསྐྱེད་འདྲ་བོ་རེད། སྤྱི་བོ་ལ་སྒོམ་ཡ་དེ་ཟེར། དེ་ནས་བདག་བསྐྱེད་ཟེར། ད་ད་ལྟ་འདི་སྐབས་སུ་ལ་བདག་བསྐྱེད་ཟེར་བསྡད་འདུག་ར། ཕག་མོ་ཞེས་བསྒོམ། ཕག་མོའི་སྙིང་ག་ལ། དེ་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་དེ། རྣམ་པ་བདེ་མཆོག་ལ་བསྒོམ། ད་མདོར་ན་ཕྱི་དེ་ཕག་མོ་ཟེར། ནང་དེ་བདེ་མཆོག་ཟེར། དེ་འདྲ་ཞིག་བཞུགས་དུ་ཡོད་རེད། དེའི་དམིགས་པ་དེ་གསལ་ཐེབས་ན། ད་ཡག་པོ་ད་གསལ་ཐེབས་འདི་ཟེར་མིན་ད་གསལ་ཐེབས་དགོས་རེད། ཧན་ཆེན་མེད་ཉེ། དེའི་དམིགས་པ་དེ་ལ་གནས་ནས་དེ་ནས་ཁ་སང་བཞུགས་ས་གི་མཚམས་དེ་གི་དེ་ལ་སྐུ་གསུང་ཐུགས་རྒྱུད་མ་རེད། ད་གསུམ་པ་ཐུགས་རྒྱུད་སྐུལ་གསོལ་འདེབས་ཟེར་དེ་བྲིས། ད་འདི་ནས་བཟུང་སྟེ་གསོལ་འདེབས་རེད། ང་རང་གི་འཁྲུལ་གྲོལ་གྱི་ཐག་ཆོད་པ་ལ་རང་སེམས་ངོ་ཤེས་དགོས་རེད་བ། འཁྲུལ་གྲོལ་ཐག་ཆོད་པ་ལ་རང་སེམས་ངོ་ཤེས་དགོས། རང་སེམས་ངོ་ཤེས་པར་ཟེར་བ་ལ་བླ་མའི་བྱིན་རླབས་ཞུགས་དགོས་རེད་བ། བླ་མའི་བྱིན་རླབས་ཞུགས་པར་ཟེར་བ་ལ་གསོལ་བ་འདེབས་དགོས་རེད་བ། དེ་འདྲའི་ཟེར། ད་འདི་ཚོ་དེ་ནི་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཟེར་དེ་བཤད་རེད། ཁ་ཚ་བཤད་རེད། ད་དེ་རེད། ཨོ་དེ་གསོལ་འདེབས་འདྲ་བོ་ཟེར། དེ་བླ་མའི་ཐུགས་བྱིན་རླབས་ལ་བརྟེན་ནས། ཐུགས་རྒྱུད་སྐུལ་གསོལ་འདེབས་ལ་བརྟེན་ནས་བླ་མའི་བྱིན་རླབས་ཞུགས། དེ་ནས་ང་ཚོ་དགེ་སྒྲུབ་སྡིག་སྤང་གི་བློ་ཞིག་སྐྱེས་ཐུབ་ན། དེ་ནས་ད་མཁས་པ་100་ལས་དགའ་བ་འདུག་ཟེར། ཤེས་ཡོན་ཡོན་ཏན་100་ལས་དགའ་བ་འདུག་ལབ་རེད་དེ། འདི་ལ་དེ་ནས་ཞེ་དྲག་བཤད་དགོས་མ་རེད། བླ་མའི་བྱིན་རླབས་ཞུགས་ཟེར། མགོ་ལ་རྭ་ཅོ་སྐྱེ་དགོས་མ་རེད། མཇུག་ལ་རྔ་མ་སྐྱེ་དགོས་མ་རེད། ནམ་མཁའ་ནས་འཕུར་དགོས་མ་རེད། དེ་ཆོས་ཉམས་སུ་བླང་བའི་གི་བྱིན་རླབས་ཞུགས་པའི་རྟགས་ལ། དཀོན་མཆོག་ལ་དད་པ་ཡོད་པ། ང་དང་མ་འདྲ་བ་སངས་རྒྱས་དེ་སྟོན་པ་ཡང་དག་ཆོས་དེ་ལམ་ཡང་དག་དགེ་འདུན་དེ་གྲོགས་ཡང་དག་ཡིན་པའི་ངེས་ཤེས་ཤིག་སྐྱེ། ང་རང་དགེ་འདུན་ཡིན་པའི་རང་ངོ་ཞིག་ཤེས་ན། དེ་ནས་དཀོན་མཆོག་ལ་དད་པ། དེ་ནས་ལས་འབྲས་ལ་ཡིད་ཆེས། ལས་རྒྱུ་འབྲས་ཟེར་ཡ་དེ། རྒྱུ་འབྲས་རྟེན་འབྲེལ་གྱི་ཆོས་ཉིད་ཡིན་དུས་དེ་སུ་གཅིག་གིས་བཅོས་ཐུབ་ཀྱི་མ་རེད། ལྡོག་ཐུབ་ཀྱི་མ་རེད། རེད་བ། དེ་རེད། དེ་ལ་ཡིད་ཆེས་ཤིག་སྐྱེ། དེ་ནས་སེམས་ཅན་ཟེར་ཡ་དེ་ཚང་མ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ། ཚང་མ་གཅིག་པ་ཡིན་དུས་དེ་སོགས་ལ་སྙིང་རྗེ་ཞིག་སྐྱེ་རོགས་ཟེར་ན་ནམ་རྒྱུན་དང་མ་འདྲ་བ་དེ་ཚོ་གུ་ཡངས་སུ་འགྲོ། གཞན་དག་ཐ་ན་ཡང་རང་དཔེ་རོགས་མཉམ་ཟེར་ར་བོད་སྐད་ལ། རང་ལ་དཔེ་ལེན་ཞོར་ལ་དེ་འདྲ་ཞིག་སྐྱེ་ཐུབ་ན་ཡང་ད་ཆོས་ཟེར་བའི་གོ་ཆོད་རེད། གྲྭ་ཆས་གོན་པའི་གོ་ཆོད་རེད། མ་གཏོགས་པ་གི་གྲྭ་ཆས་གོན་སློབ་སྦྱོང་ཟེར་མཁན་པོའི་མིང་ཐོག་ལ་སླེབས། འཛིན་གྲྭ་མཐར་ཟེར། ལྟ་བ་དང་སྤྱོད་པ་ཚང་མ་ཕྱིན་ཅི་ལོག་པ་ཆགས་ཡོང་ན་དེ་གི་ཤེས་ཡོན་དེ་གི་ཕན་མ་ཐོགས། རང་ལ་ཕན་མ་ཐོགས། རོགས་ལ་ཕན་མ་ཐོགས། དགེ་རྒན་གི་རེ་བ་ཆུད་ཟོས་སུ་བཏང་། ཕ་མའི་རེ་བ་ཆུད་ཟོས་སུ་བཏང་། རོགས་པ་གི་རེ་བ་ཆུད་ཟོས་སུ་བཏང་། ཚང་མ་དེ་འདྲ་ཆགས་རེད། ད་ལས་དེ་འདྲ་ཡིན་པ་སོང་ཙང་དེ་ནས་ང་ཚོ་བློ་སེམས་རྒྱུད་ཆོས་དང་མཐུན་པ། སེམས་རྒྱུད་ཆོས་དང་མཐུན་པ་ཟེར་ཡ་དེ་ཉམས་རྟོགས་ཡོན་ཏན་རྒྱ་ཆེན་པོ་ཞིག་གང་མ་སྐྱེས་ནས་ད་ལྟ་ཤེས་ཡ་དེ་རེད། དཀོན་མཆོག་ལ་དད་པ། ལས་འབྲས་ལ་ཡིད་ཆེས། སེམས་ཅན་ལ་སྙིང་རྗེ་ཞིག་ཅིག་སྐྱེ་རོགས་ཟེར་ན་དེ་ནས་ཁོ་མ་འདྲ་འདྲ་འདྲ་དེ་ཡོང་གི་རེད་ལས། དེ་སྐྱེ་བར་ཟེར་བ་ལ་དེ་བླ་མ་ལ་གསོལ་བ་འདེབས་པ་ད་དེ་དཔེ་གལ་ཆེན་པོ་ཆགས་འདུག་དངོས་གནས་ཆགས་འདུག་ངས་ཁ་སང་གི་ཐེངས་གཅིག་བཤད་ཚར་རེད། སྔ་མོ་བཀའ་བརྒྱུད་པ་ལ་བླ་མ་ལ་དད་པ་དང་མོས་གུས་དེ་ཚད་ལས་བརྒལ་བ་ཡོད་དུས་དེ་ནས་འབྲུག་པ་བཀའ་བརྒྱུད་གཅིག་པུ་ལ་བསམ་བློ་བཏང་བ་ཡིན་ན་མི་སྲིད་འབྲུག་པ་སྤྲང་སྲིད། དེ་ནས་མི་སྲིད་འབྲུག་པ་འབྲུག་སྲིད་སྤྲང་པོ་སྤྲང་སྲིད་གྲུབ་ཐོབ་ཟེར་ཡ་དེ་ཆགས་པ་རེད། དེ་རེད། དེ་ནས་འབྲི་གུང་པ་ལ་བསམ་བློ་བཏང་བ་ཡིན་ན་རི་ཐམས་ཅད་འབྲི་གུང་རི་པ་ཐང་ཐམས་ཅད་འབྲི་གུང་ཐང་པ་ཟེར་བ་ཆགས་རེད། ད་ཆུ་ཚད་ཆུ་རྒྱུད་རེ་རེ་ལ་དེ་འདྲ་ཡོད་རེད། རེད་བ། དེ་འདྲ་རླབས་ཆེན་པོ་སོ་དེ་ཀོ་དེ་ནས་བླ་མ་སངས་རྒྱས་སུ་མཐོང་བ་མོས་གུས་ཡོད་པའི་སྐབས་སུ་བཀའ་བརྒྱུད་པ་ལ། དེ་ནས་ད་ལྟ་འདི་བལྟས་བསྡད་པ་ཡིན་ན་ཆོས་བརྒྱུད་དེ་ཚོའི་ནང་ལོགས་ནས་རྙིང་མ་དང་དགེ་ལུགས་དེ་ཚོ་ཁྱབ་ཆེན་པོ་རེད་འདུག་རེད་བ། ཁོ་ཚོས་ག་དེ་རྗེ་རིན་པོ་ཆེ་ལ་དགེ་ལུགས་འདྲ་ཡིན་ན་དཔེ་བརྩི་མཐོང་འདུག་རེད་བ། རྗེ་བདག་ཉིད་ཆེན་པོ་ཟེར་དུས་བརྩི་མཐོང་ཞུ་གི་འདུག་བཀའ་བརྒྱུད་པ་གི་ཁག་ཁོ། དེ་ནས་མ་མི་དག་གསུམ་དེ་ཚོ་དེ་ནས་ང་ཚོ་བོད་པ་ཁ་སྐད་ལ་མི་མཐོང་མ་གི་ཁྱི་མཐོང་མེད་པ་ཆགས་ཏེ། རེད་བ། དེ་ཁ་སང་གི་བཙན་པོ་ལབ་ཡག་དེ་རེད། ང་ཚོ་གི་དགོན་པ་དེ་ཚོའི་ནང་ལོགས་ནས་མ་མི་དག་གསུམ་བཀོད་ཡོད་མེད་ཚུད་དགོས་ས་ལ་སླེབས་རེད། དེ་འདྲའི་འདྲ་ཆགས་རེད། རེད་བ། དེ་རྙིང་མ་དེ་ཚོ་གཞན་དག་ཁོ་རང་ཚོའི་བླ་མ་དེ་ཚོ་ལ་དད་པ་ཡོད་རྒྱུ་དེ་གུ་རུ་རིན་པོ་ཆེ་ལ་དཔེ་དད་པ་དཔེ་འདུག་རོགས་དགོངས་བྱུང་། ཁོ་ཚོ་ཐ་ན་དེ་འདྲའི་དེ་སྔགས་པ་དེ་ཚོ་ལ་ཡང་དེ་འདྲའི་ནུས་པ་ཞིག་འདུག་རོགས། གང་ཡིན་ཟེར་བླ་མ་བྱིན་རླབས་ཡིན་ཟེར་ར། དེ་ཡིན་དུས་ང་ཚོ་ལ་ཡང་སེམས་རྒྱུད་ཆོས་དང་འདྲེས་པར་བྱེད་པ་ལ་དེ་བླ་མ་དེ་གལ་ཆེན་པོ་ཆགས། དེ་བླ་མ་དེ་ནང་ལོགས་འདི་ང་ཚོ་ཀམ་ཚང་ཡིན་དུས་དེ་འདི་ཀརྨ་པ་དེ་དཔེ་གལ་ཆེན་པོ་ད། ད་མདོར་ན་ཀརྨ་པ་གི་མཛད་པ་འཕྲིན་ལས་ལ་རག་ལས་འདུག་ཀམ་ཚང་དེ། དེའི་མཛད་པ་འཕྲིན་ལས་ཚར་ན་ཀམ་ཚང་ཚར་འགྲོ་གི་རེད། དེའི་མཛད་པ་འཕྲིན་ལས་བསྡད་ན་ཀམ་ཚང་བསྡད་བསྡད་གི་རེད། སྤྱིར་བཏང་ཀམ་ཚང་གི་བརྒྱུད་རིམ་དེ་ཚོའི་ནང་ལོགས་ལ་མཁས་པ་དང་གྲུབ་པ་དཔེ་མང་པོ་སོང་རེད། ཡིན་ནའི་བསྟན་པ་སྤྱི་ལ་ཕན་ཐོགས་མཁན་ཀརྨ་པ་ཁྱོན་ནས་བརླག་གི་ཡོད་མ་རེད། ཀརྨ་པ་མཁས་ཚུལ་སོང་རེད། གྲུབ་པ་ཡང་དེའི་སྐྲག་ཚུལ་གང་དུ་སོང་རེད། ཟེར་ཐུབ་ཡོད་མ་རེད། གང་ཡིན་ཟེར་ན་སོ་སོའི་གི་རྟེན་འབྲེལ་གྱི་དབང་གིས་དང་པོ་ཆོས་དེ་སོང་དུས་དེའི་རྟེན་འབྲེལ་དབང་གིས་དེ་རེད། ད་ཨོ་དེ་ཡིན་དུས་ཀརྨ་པ་གཙོ་བོ་ཡིན་པ་དེ་ཡིན་དུས་དེ་ང་ཚོས་ཀརྨ་པ་བླ་མ་རྣལ་འབྱོར་གྱི་འདོན་དགོས་དུས་ཀརྨ་པ་བླ་མ་རྣལ་འབྱོར་ངོ་མཚར་ཆེ་ཤོས་དེ་འདི་རེད་བ། ཀརྨ་པ་བླ་མ་རྣལ་འབྱོར་དཔེ་མང་པོ་ཡོད་རེད། ཡིན་ནའི་ཐུན་བཞི་བླ་མ་རྣལ་འབྱོར་དེ་ངོ་མཚར་ཆེ་ཤོས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཀརྨ་སྒར་ཆེན་གྱིས་ཀྱང་འདོན་དགོས་རེད། མ་གཏོགས་གཉིས་འདི་བསྡད་ནས་ཆད་པ་ཡོད་ཟེར་ཀརྨ་ཆགས་མེད་བྲིས་གདའ། དེ་ཁོ་དེ་འདྲ་ཟེར་རེད། ད་དེང་སང་དེ་འདྲའི་འདོན་མཁན་དེ་ཚོ་དཔེ་དཀོན་པོ་འདྲ་ཆགས་ད་ལེ། ངས་འགའ་དེ་འདྲའི་ཐུན་བཞི་བླ་མ་རྣལ་འབྱོར་དེ་ད་འཛམ་གླིང་ཤར་ནུབ་ཆ་ཚང་ལ་གཏོང་ད་ལ། ཡིན་ནའི་ཕན་ག་ཚོད་ཐོགས་ཡོད་མེད་ཅག་ཧ་གོ་མ་སོང་། ཅེས་ད་ང་རང་གི་སྡུག་རུས་འདྲ་ཞིག་གཏོང་དེ་རེད། དེ་ཁ་ཚང་ཡིག་རྒྱན་འདོན་པ་ལ་དེ་ང་འདི་འདོན་ཆོག་པ་ཞིག་དགོངས་སྐོར་ཞུས་ནས་དེ་གཏོང་བསྡད་པ་རེད། ཨོ་དེ་འདྲ་ཆེ། ཨོ་ད་དེ་ནི་མང་པོ་བཤད་མ་དགོས་ཟེར། ད་དེ་དེ་འདྲ་བསམ་བློ་བཏང་སྟེ་ཅིག་འདོན་ཐུབ་ན་དེ་ཡག་པོ་འདུག་ཟེར་ཏེ། ད་གསུམ་པ་ཐུགས་རྒྱུད་བསྐུལ་བའི་གསོལ་འདེབས་ལ་དྲུག་ཡོད་པ་ལས། ད་འདི་ས་བཅད་དྲུག་ཐམ་པ་ཡོད་རེད། ད་ས་བཅད་དེ་འོག་ལ་རེ་རེ་བཞིན་དུ་དང་པོ་གཉིས་པ་གསུམ་པ་ཟེར་བ་ཁ་ཚང་མགྱོགས་སུ་གི་མཚམས་དེ་ན། ཁ་ཚང་མགྱོགས་ས་གི་མཚམས་དེ་ག་རང་ལ་ཡོད་ཨ། དེ་ནས་དཔེ་ཆ་ལ་ལྟོས་ཤོག་ཨ། དཔེ་ཆ་ལ་ལྟ་ནས་ཡང་ང་སྐད་མ་གོ་ན་དཔེ་ཆ་ཁོ་རང་གི་ཡང་སྐད་གོ་རེད། དྲུག་ཡོད་པ་ལས། ད་དེའི་ནང་ལོགས་ནས་དང་པོ་ཡོན་ཏན་དྲན་པས་མཁྱེན་པར་གསོལ་བ་ཟེར་བ་ཞིག་བྲིས་ཡོད་རེད། ད་ང་ཡང་དེ་སྙན་ངག་ཏོག་ཙམ་སྦྱངས་མྱོང་ར། དེའི་གི་ཚིག་དེ་ཚོ་འགྲིག་བསྡད་གི་རེད། ང་ལ་ས་བཅད་བྲིས་དུས་དཀའ་ལས་ཆེ་ཤོས་དེ་དེ་རེད། དོན་དག་ཏག་ཏག་བསྟན་ཐུབ་པ་ཞིག་ལ་ཚིག་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་ལ་བསྒྲིགས་ནས་གཅོད་མཚམས་དེ་ཚོ་བསྒྲིགས་བསྡད་གི་ཡོད་རེད། དེ་འདི་ཡང་དེ་ཚོ་འདྲ་བོ་འདྲ་བོ་གཅིག་པ་གཅིག་རྐྱང་བྱས་ནས་བྲིས་བསྡད་ར། དེ་རེད། ཡོན་ཏན་དྲན་པས་མཁྱེན་པར་གསོལ། ད་འདི་གི་གསོལ་འདེབས་ཀྱི་ནང་ལོགས་ཀྱི་གཙོ་བོ་དེ་ཉིད་ལ་གསོལ་འདེབས་སྡེ་ཚན་གཉིས་ཡོད་རེད། ད་འདི་དུམ་བུ་ལོགས་ཀ་ལོགས་ཀ་རེད་ཟེར་ང་ཚོ་སྔོན་མ་ནས་བཤད་ཚར་ར། དུམ་བུ་ལོགས་ཀ་ལོགས་ཀ་དེ་ཚོ་ལ་ས་བཅད་མང་ཆེ་བ་ལོགས་ཀ་ལོགས་ཀ་ལ་བཞག་ཡོད་རེད་ར། དེ་རེད། དེ་དུས་དེ་གི་གསོལ་འདེབས་དེ་ཉིད་ལ་གཉིས་ཡོད་རེད་ཟེར་དུས་གསོལ་འདེབས་དེ་ཉིད་ལ་གཉིས་ཡོད་པ་དེ་ད་སོགས་བྱས་ནས་ཁྱད་མཚར་འདུག་སོགས་བྱས་ནས་ཟེར་ན་དཔེ་དེ་འདྲའི་གོ་བདེ་པོ་ཞེ་པོ་ཡོད་རེད། གོ་བདེ་པོ་ཞེ་པོ་ཡོད་རེད་ཟེར་དུས་ད་ལྟ་ང་ཚོ་གི་དེ་བཞག་ན་དཔེ་དེ་ནི་སྟབས་བདེ་བོ་འདུག་ང་ཚོ་དེ་ནི་ད་ལྟ་སྐྱིད་ཆུ་ཚོགས་འདུ་ར། སྐྱིད་ཆུ་བཙུན་མོ་སྐྱིད་ཆུ་ཚོགས་འདུ་རེད། བཙུན་མོ་སྐྱིད་ཆུ་ལ་འགྲོ་སོང་དེ་ནི་ཚད་ལས་བརྒལ་བ་ར། ད་ང་མི་སྒེར་པ་བཤད་ན་བསམ་བློ་བཏང་མི་ཐུབ་པ་དེ་ཚོ་རེད། དེ་ཚོ་ཐམས་ཅད་ཁོ་ཚོ་དེ་ཚོ་བླ་བྲང་གི་ཐབས་ཤེས་ཟེར་དེ་ཟེར། ད་ཐབས་ཤེས་ཟེར་བའི་གནས་སྐབས་སུ་ལ་ང་ཚོ་ལ་གསོལ་ཁ་འདོན་ཡག་ཡོད་རེད། མཁའ་འགྲོ་དང་ཆོས་སྐྱོང་དེ་ཚོ་ས་ཆེན་པོའི་རྡུལ་གྲངས་ལས་མང་བ་ཡོད་རེད་དེ། ཡིན་ན་ཡང་ཡོང་ས་དེ་སྦྱིན་བདག་ལག་པ་ནས་ཡོང་དགོས་ཀྱི་རེད་མ་གཏོགས་པ་གི་ལྷ་དང་སྲུང་མ་གཅིག་གིས་སྤྲད་ཡོང་གི་མ་རེད། རེད་བ། ང་ཚོ་དངོས་སུ་ཡོང་ཡག་དེ་མིའི་འགྲོ་བ་ཡིན་པ་སོང་ཙང་མི་དང་མི་ཡི་བར་ཐག་ལས་ཀ་ཟེར་གི་རེད། དེ་དུས་དེ་ནས་ང་ཚོས་ག་འདྲ་བཟོས་རེད་ཟེར། སྦྱིན་བདག་དེ་ཚོ་ལ་ཁྱོད་ལ་དེ་ནས་པེ་ཤག་འདུག་ཟེར། དཔལ་འབྱོར་འདུག་ཟེར། ཕྱུག་པོ་འདུག་ཟེར། ང་ཚོ་ལ་དགོས་ཀྱི་འདུག་སྐུ་མཁྱེན་རོགས་པ་བྱེད་རོགས་གྱིས་ལབ་ནས་ཡོང་རྒྱུ་རེད། ཁྱོད་ལ་འདུག་ཟེར་ད། མ་གཏོགས་དེ་ནས་ང་ལ་ཁོ་ཚོས་ཁྱོད་རང་དེ་ནས་ཞབས་འདེགས་དགོས་ཟེར་ཚིག་གཅིག་ལབ་མ་སོང་། ཟེར་མེད་ད། ཁ་སང་དུག་ལོག་ཞིག་ཉོ་བཅུག་སོང་། རྒྱ་མཚན་སོང་ན་མ་གཏོགས། ངས་ད་དང་པོ་རྩེད་མོ་ལབ་འདི་བསམ་སོང་། རྗེས་མ་རེད་མི་འདུག་དངོས་གནས་རེད། དེ་ཉོ་གཉིས་ཉོ་འདི་འགྲོ་རེད། དེ་ཟེར་དེ་མ་གཏོགས་ཟེར་བ་ཟེར་དེ་འདྲའི་ཟེར་ལབ་ར། ད་དེའི་གནས་སྐབས་སུ་ལ་ང་ཚོས་ག་རེ་ཟེར་དགོས་རེད་ཟེར། ཁྱོད་ལ་འདུག་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེས་གཟིགས། ང་ལ་རོགས་པ་བྱེད་རོགས་གྱིས་ལབ་དགོས་ར། ཁྱོད་ལ་འདུག་ཟེར། ད་དེ་དང་པོ་དེ་དེ་རེད། ཨེ་ན་ད་ཡོན་ཏན་དྲན་པས་མཁྱེན་པར་གསོལ་བ་ལབ་ད། ད་བླ་མ་ཁྱོད་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད། ནུས་པ་ཡོད་རེད། དེའི་རྒྱུ་མཚན་དེ་ནི་སྐུ་མཁྱེན་ང་ལ་ཐུགས་རྗེས་གཟིགས་ལབ་དགོས་རེད་ད། དེ་ཁོ་རང་ལབ་སྟངས་གཅིག་རེད། ལབ་སྟངས་དང་པོ་དེ་དེ་རེད། ད་ལབ་སྟངས་གཉིས་པ་དེ་ག་འདྲ། དེ་འོག་ནས་ས་བཅད་གཉིས་པ་ཐེབས་ཡོང་རེད། ད་ལྟ་ཕར་བཤད་བཞག་ན་ཏག་ཏག་དོན་དག་དེ་དོན་བརྗོད་འདྲ་བོ་ཞིག་ཀླད་པ་ནང་ནས་འཛུལ་བསྡད་ན་ཡང་ཕན་ཐོགས་རེད། གཉིས་པ་དེ་ག་རེ་རེད་ཟེར་དུས། ད་ལྟ་རྡོ་རྗེ་གདན་ལ་ང་ཚོ་བསྡད་དོ་རེད། རྡོ་རྗེ་གདན་སྤྲང་པོ་སྤུ་གུ་དུ་ལབ་དང་སྒོར་མོ་5་སྤྲད་10་སྤྲད། སྔས་མ་ནི་གཅིག་རེད། དེ་ནས་ལྔ་འགྱོ་ད་20་སྤྲད་ལབ་པ་ད། ལབ་པ་ད། དེའི་གནས་སྐབས་སུ་ལ་ཁྱོད་ལ་པེ་ཤག་ཡོད་མེད་སྐད་ཆ་གང་མི་གདའ། ང་ཨ་མ་ནད་པ་ཡིན། ང་གྲོད་ཁོག་ལྟོགས་ཤིན་འདུག་ཟ་ཡག་མེད་འཐུང་ཡག་མེད། སྤྲད་ཤོག་སྤྲད་ཤོག་བསྡད་དོ་བསྡད་དོ་ཟེར་མདོར་ན་སྤྲད་ད་སྤྲད་ད་ལབ་ནས་ཁོ་ཚོས་ལྷུན་པོ་རྒྱག་གི་ད། དེའི་གནས་སྐབས་སུ་ལ་ང་དཀའ་ལས་ཁག་སོང་སྤྲད་རོགས་གྱིས་ལབ་དགོས་རེད་མ་གཏོགས་ཁྱོད་ལ་ཡོད་མེད་སྐད་ཆ་གང་ཡོད་མ་རེད། དེ་དེ་གཅིག་པ་གཅིག་རྐྱང་རེད། འདི་གི་འོག་དེ་ཉིད་ལ། དེ་ནས་ང་དཀའ་ལས་ཁག་པས་སྡུག་བསྔལ་འཕྲད་དཀའ་ལས་འཕྲད་འདུག་དེ་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ང་ལ་ཅིག་ད་རོགས་པ་བྱེད་རོགས་གྱིས་རོགས་པ་ཟེར་རོགས་གྱིས་ཟེར་བླ་མ་ལ་དེ་འདྲ་གཉིས་ཟེར་དགོས། ད་གསོལ་འདེབས་དེ་གཙོ་བོ་དེ་གཉིས་ཡོད་རེད། ད་འཇིག་རྟེན་གྱི་རེ་བ་བྱེད་སྟངས་དེ་འདྲ་རེད། གཅིག་དེ་ཁྱོད་ལ་ནུས་པ་འདུག་ང་རོགས་པ་བྱེད་རོགས་གྱིས་ལབ་དགོས་རེད། གཅིག་དེ་ང་དཀའ་ལས་འཕྲད་སོང་སྐུ་མཁྱེན་ཐུགས་རྗེ་ཆེ་ང་ལ་རོགས་པ་བྱེད་རོགས་གྱིས་ལབ་དགོས་རེད། ད་དེ་གཉིས་དེ་ཡིད་ལ་ཡག་པོ་བཞག་དེ་ད་དེ་ནི་འདིའི་འོག་དེ་ནི་ལ་བཀའ་བརྒྱུད་ཡིད་ཆེས་མ་ཟེར་མི་དེ་ཚོས་དེ་ནི་ག་རེ་ཟེར་དགོས་རེད། དེ་ནི་ཅེས་ཟེར་དེ་ནི་ཚིག་མ་རང་བའི་སྐད་ཆ་བཤད་གི་རེད། དེ་ད་ང་ཚོ་དཀའ་ལས་འཕྲད་ས་དེ་རྡོག་མུ་ཁི་དྲང་དགོས་རེད། ད་ང་དཔེ་བསགས་སོང་དཀོན་མཆོག་མཁྱེན་ཅིག་ཐུགས་རྗེ་གཟིགས་རོགས་གྱིས་གསོལ་བ་འདེབས་དང་དེ་འདྲ་ཟེར་གཉིས་དེ། ད་འདི་ཡོན་ཏན་དྲན་པ་ད་བླ་མ་དེ་ལ་སྐུ་གསུང་ཐུགས་ཡོད་པ་བླ་མ་དེ་སྐད་ཆ་གང་མ་རེད། ཀརྨ་པ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་ག་རེ་ཡོད་པ་ད་ང་ཚོ་དེ་ཤེས་དགོས་རེད། ད་ཁོ་ལ་ཡོན་ཏན་ཡོད་ན་སེམས་དང་བ་དང་སྐྱིད་པ་སྐྱེ་གི་རེད་བ། འོ་དེ་ཡིན་དུས་ཡོན་ཏན་དྲན་པས་ཡོན་ཏན་དྲན། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནུས་པ་ཡོད་རེད་བ། ང་ཚོས་ཀརྨ་པ་ལ་གསོལ་བ་འདེབས་ཡོད་རེད། གང་ཟེར་ནས་གསོལ་བ་འདེབས་ཡོད་རེད། ཁོང་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་ནུས་པ་ཡོད་པའི་རྒྱུ་མཚན་དེ་གསོལ་བ་འདེབས། ང་ལ་གསོལ་བ་འདེབས་མཁན་གཅིག་ཀྱང་ཡོད་མ་རེད། གང་ཟེར་འདེབས་ཡོད་མ་རེད། ང་རང་ལ་ཡོན་ཏན་ཡོད་མ་རེད། དེ་ལ་གང་ཕན་གྱི་རེད། ད་ནམ་མཁའ་སྟོང་པ་ལག་པ་ཟེར་ལེ་དེ་གཅིག་པ་རེད། ཁོ་དེ་རེད། འོ་ཡ་དེ་འདི་ཡོན་ཏན་དྲན་པས་མཁྱེན་པར་གསོལ་བ་ནི་མཁྱེན་པར་ཟེར་ཐུགས་རྗེ་གཟིགས་རོགས་གྱིས་ལབ་ཡོད་རེད། དེ་རེད། ད་དེ་འདི་ད་འདི་བསམ་བློ་བཏང་སྟངས་དེ་དམིགས་རིམ་དེ་དེ་རེད། ད་ལྟ་སྒོམ་ཚར་ར། རང་ཉིད་ཡེ་ཤེས་མཁའ་འགྲོ་མ་གསལ་བ་ཟེར་ང་རང་བདག་བསྐྱེད་སྒོམ་དོ་ར། ཡུམ་ཡེ་ཤེས་ཀྱི་མཁའ་འགྲོ་མ་ལ་གསལ། དེའི་གི་སྙིང་ག་དེ་ཉིད་ལ་བཞུགས་པ་དེ་ཧེ་རུ་ཀ་ལ་རེད། ཧེ་རུ་ཀ་ཟེར་དུས་བདེ་མཆོག་ལ་སྒོམ་ཤོག་ར། རྒྱ་གར་གི་ད་ལྟ་ཧི་རོ་ཧི་རོ་ཟེར་དེ་ཡ་དེ་རེད་ལབ་ད། དཔའ་བོའམ་ཁྲག་འཐུང་དེ་འདྲ་ཞིག་ལ་བསྒྱུར་དེ་གི་ད་དེ་རེད། བདེ་མཆོག་སྒོམ་དེ། ཡིན་རྒྱུ་བོ་དང་ཀརྨ་པ་ར། ཀརྨ་པ་ལ་བཟོད་གླགས་མེད་པའི་དད་གུས་རྩེ་གཅིག་པའི་བཟོད་གླགས་མེད་པ་དེ་བཟོད་རྩིས་མི་ཐུབ་པ། དེ་ནས་དཔེར་ན་ཨ་མ་རྒྱང་རིང་ལ་འགྲོ་དུས་སྤུ་གུ་དེ་གས་གཅིག་མཐོང་འོང་དུས་དེ་ནས་ཨ་མ་ས་ལ་དེ་ནས་བཟུང་དེ་ན་མི་ཐུབ་ནས་མཆོང་འགྲོ་དང་བཟོད་གླགས་མེད་ནས་དེ་ནང་བཞིན་ཟེར་ནས་བླ་མ་ལ་གསོལ་བ་འདེབས་དགོས་རེད། དེ་དང་བཟོད་གླགས་མེད་པའི་དད་གུས་རྩེ་གཅིག་པས་འབོད་པ་དེ། ད་དེ་རྗེ་བཙུན་དམ་པ་སྐུ་བཞུགས་འམ་སོགས་ཟེར་ནས་ང་ཚོས་མར་འདོན་དགོས། ད་དེ་ཚིག་རེ་རེ་བཞིན་དུ་འགྲེལ་དགོས་རེད། འབོད་པ་དེ་དེ་ཡང་དད་པ་ཅན་འཁོར་བ་རྒྱ་མཚོ་ལས་སྒྲོལ་བའི་རྗེ་བཙུན་ཟེར། དད་པ་ཅན་དེ་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་འདྲེན་ཐུབ་པ་གི་ནུས་པ་ཡོད་མཁན་དེ་ཉིད་ལ་རྗེ་བཙུན་ལབ་རེད། རེད་བ། ང་ཚོ་འདྲ་བོ་ཞིག་ལ་དད་པ་ཟེར་མཁན་ཡོད་མ་རེད། དད་པ་ཟེར་མཁན་ཡོད་ན་ཡང་དེ་ནས་ལོང་བས་ལོང་བ་ཁྲིད་པ་དང་འདྲ་སྟེ་དེ་ལ་དེ་ནས་དགོས་པ་མེད་ཟེར་ཡ་དེ་རེད། ཕན་ཐོགས་ཅི་ག་ཡོད་མ་རེད། དེ་རེད། ད་དེ་ནས་འདི་ག་དེ་ནས་རྗེ་བཙུན་དམ་པ་ཟེར་རྗེ་བཙུན་དྲན་སོང་བ། ད་ཁྱེད་ཚོ་བློ་ལ་ཡོད་ནས་དེར་གལ་སྲིད་བློ་མེད་ན་ཁོ་ཐུན་བཞི་རྩ་བ་འདྲ་ཡོད་ན་སྟབས་བདེ་བོ་འགྲོ་ས་རེད་ལེ། ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར། ལྷན་ཅིག་སྐྱེས་པའི་ཟེར་ན་ད་སྟོང་ཉིད་རྟོགས་པ་ཟེར་ན་འདྲ་སེམས་ངོ་ཤེས་པའི་དེ་རེད། དེ་གི་ཡེ་ཤེས་དེ་ལྷུན་པོའི་རྒྱུད་ལ་སྐྱེས་པའམ་འཕོ་བར་ནུས་པས་ཟེར། འཕོ་བར་ནུས་ཟེར་བླ་མ་དེ་གི་རྟོགས་པ་ག་རེ་ཡོད་པ་དེ་གཅིག་པ་གཅིག་རྐྱང་ལྷུན་པོའི་རྒྱུད་ལ་འཕོ་ཐུབ་པ། དེའི་ཚིག་དེ་ངོ་མཚར་ཅན་རེད་དོ། ཀརྨ་པ་དུས་གསུམ་མཁྱེན་པ་གིས་རྗེ་སྒམ་པོ་པ་ལ་བསྟོད་པ་འབུལ་བའི་གནས་སྐབས་སུ་ལ་ད་ལྟ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་ཟེར་དེ་ང་ཚོས་ཡན་ལག་བདུན་མ་ཞིག་འདོན་ཡ་ཡོད་དེ་རེད་དོ། དེ་ཕུལ་རེད་བ། རྟོགས་པ་འབུལ་བ་གི་སྔོན་ལ་དེ་གི་དེ་ནས་ཡན་ལག་བདུན་མ་དེ་ཕུལ་རེད་བ། དེའི་གནས་སྐབས་སུ་ལ་ལབ་ད། བདག་གི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དུས་གསུམ་རྒྱལ་བ་རྣམས་ཀྱིས་རྟོགས་པ་དང་བདག་གིས་མངོན་སུམ་རྟོགས་པར་བྱིན་གྱིས་རློབས་ལབ་དུས། དེ་ཧ་ལས་ཡ་དེ་མ་གཏོགས་སྒོམ་རྒྱག་ནི་ནོར་འཁྲུལ་སྤྲང་མོ་ད། ཧ་ལས་ཡ་ངོ་མི་ཤེས་པ་མང་པོ་ཤོར་གི་ཡོད་གི་ད། དེ་ནས་ཁོང་གིས་གསུངས་ཏེ་ལྷན་ཅིག་སྐྱེས་པའི་ཡེ་ཤེས་རེད། དེ་ག་རེ་ཟེར་དུས་གསུམ་རྒྱལ་བ་རྣམས་ཀྱིས་ག་འདྲ་རྟོགས་ན་དེ་དང་གཅིག་པ་གཅིག་རྐྱང་ང་ལ་རྟོགས་པ་ཞིག་བྱིན་གྱིས་བརླབ་རོགས་གྱིས་ལབ་ད། དེ་ཡིན་དུས་བླ་མ་དེ་གིས་ག་རེ་བསྟན་ཡོད་པ་དེ་གཅིག་པ་གཅིག་རྐྱང་སློབ་མས་རྟོགས་དགོས་རེད། དེ་མ་རྟོགས་ན་དེ་ནས་འགྲིག་གི་མ་རེད། དེའི་རྒྱུ་མཚན་དེ་ནི་བྱིན་རླབས་འཕོ་བ་ཟེར་ན་ཡང་འདྲ་མར་མེ་གཅིག་ལས་གཉིས་མཆེད་ལབ་ར། དེ་ལབ་རེད། ཨེ་ན་ལབ་ད་ངས་བྲིས་ད། འདི་ལྷན་ཅིག་སྐྱེས་པའི་ཡེ་ཤེས་ལྷུན་པོའི་རྒྱུད་ལས་སྐྱེས་པའམ་འཕོ་བར་ནུས་པས་ན་ཟེར་གཅིག་པ་གཅིག་རྐྱང་མར་མེ་སྟོན་པ་ནང་བཞིན་ཟེར་འཕོ་བར་ནུས་པའི་དམ་པ་ཟེར། ཕྱག་རྒྱ་ཆེན་པོའི་བཤད་པ་ལས་ལབ་ད། ད་འདི་ན་དེ་ནས་ལུང་འདྲེན་དྲངས་བཞག་པ་དེ་ཚོ་སྔར་གོ་མ་མྱོང་བ། སྔར་གོ་མྱོང་བ་གི་དཔེར་ན་སྤྱོད་འཇུག་ལས་འཇུག་པ་ལས་ཟེར་གང་འདྲ་ཡོད་ན་དེ་ཚོ་དེ་ཚད་རེད། དེ་མ་ཡིན་པ་ཕྱག་རྒྱ་ཆེན་པོའི་བཤད་པ་རེ་ཅན་གི་ད་འདི་ཚོ་ཕལ་ཆེ་བ་མི་བསྐྱོད་རྡོ་རྗེ་རང་གི་གསུང་ཁྲི་སྟོང་བརྒྱ་རྩ་ནང་ནས་ཡོད་པ་རེད། ངས་གཞན་དག་ལ་ཁུངས་བཅོལ་མེད། ཁྲི་སྟོང་བརྒྱ་རྩ་རང་ལ་ཁུངས་བཅོལ་དུ་བཟོས་བསྡད་ཡིན། དེ་སྟབས་བདེ་བ་དེ་བཤད་པ་ལས། ད་སྐུ་བཞི་འདྲེན་སྐོར་ལ་ཡིན་གྱི་འོ་དེ་སྐུ་བཞི། རྗེ་བཙུན་དམ་པ་སྐུ་བཞི་བའམ་སོགས་སུ་སྐུ་བཞི་ག་རེ་ཡིན་པ་དེ་འདྲི། ད་འདི་ཚོ་ཚང་མ་ཀརྨ་པ་ལ་ཡོད་རེད་ད། ཚང་དོ་རེད། ད་གཞན་དག་ཞིག་ལ་ཤཱཀྱ་ཐུབ་པ་ཚང་ཡོད་རེད་ལབ་འོ་མ་ལ། ང་ཚོའི་བླ་མ་ཀརྨ་པ་དེ་རྗེ་བཙུན་ཡང་རེད། དམ་པ་ཡང་རེད། སྐུ་བཞི་བའམ་སོགས་རེད། ད་སྐུ་བཞི་དེ་ག་རེ་རེད་ཟེར་དུས་འདི་ལྟར་འདྲེན་དགོས་རེད། འོ་སྐོལ་རྣམས་ལ་ཟེར་རེད། ང་ཚོ་ད་ས་ཆེན་པ་ཟེར་ན་འདྲ་ཀམ་ཚང་ནང་ལ་སྐུ་གསུམ་མ་སྐུ་བཞི་གདམས་པ་ནས། སྐུ་བཞི་གི་གདམས་པ་ཞིག་བཤད་ཡ་ཡོད་རེད། སྐུ་གསུམ་གདམས་པ་ཟེར་ན་སྐུ་གསུམ་ངོ་སྤྲོད་ཟེར་ན་འདྲ་སྐུ་བཞི་ངོ་སྤྲོད་ཟེར་ན་འདྲ་གཅིག་པ་རེད། ད་དེ་བཤད་དགོས་རེད། དེ་ཡང་ག་རེ་སྟེང་ནས་བཤད་དགོས་རེད་ཟེར་དུས་ག་ཤེད་གཅིག་ལ་བཞུགས་དོ་རུ་ལབ་འོ་མ་ལ། དུས་རྒྱུན་ང་ཚོ་བཤད་དུས་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ལ་ དེ་ནས་ཁྲི་གཙོ་བོ་གི་སྟེང་དེ་ཉིད་ལ་འོད་དཔག་མེད་བཞུགས། གཡས་གཡོན་གཉིས་ལ་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་བསྡད་འདུག་ཟེར་ཅིག་བཤད་ཡ་ཡོད། དེ་འདྲའི་སྐད་ཆ་བཤད་གི་ཡོད་མ་རེད། སྐུ་གསུམ་དེ། དེ་ནི་ལབ་ད་རིག་པའི་ཐོག་ནས་ལ་རང་གི་སེམས་ཐོག་ནས་ངོ་སྤྲོད་ཟེར་གི་རེད་ལ། སྐུ་གསུམ་ངོ་སྤྲོད། ག་གེ་ས་ཆ་གཞན་དག་ཞིག་ལ་གཅིག་ཡོད་རེད་ཟེར་ནས་ཡོད་ངོ་སྤྲོད་ཟེར་གི་མ་ཟེར། རང་གི་སེམས་ཐོག་ལ་སྐུ་བཞི་སྐུ་གསུམ་ངོ་སྤྲོད་ཟེར་གི་རེད་ལབ་རེད། འདི་སྐུ་གསུམ་ངོ་སྤྲོད་ཀྱི་གདམས་པ་དེ་རེད། ད་ལོ་རྒྱལ་ཚབ་རིན་པོ་ཆེས་གསུངས་དེ་ཡང་དེ་རེད། རིག་པའི་ཐོག་ནས་ཇི་ལྟར་བཤད་ན་ཟེར་འདི་ལྟ་སྟེ། ད་ལྟར་གྱི་ཤེས་པ་ལབ་རེད། ད་ལྟར་གྱི་ཤེས་པ་ཟེར་དུས་ད་འདི་ཚོ་དེ་ནས་སྤྱིར་བཏང་ས་ཆེན་གྱི་ཆོས་སྐད་རེད་བ། དེ་ས་ཆེན་གྱི་ཆོས་སྐད་དེ་ལ་དེ་ནས་དེའི་དོན་དག་དེ་གོ་བར་བྱེད་པ་ལ་དང་པོ་སེམས་ཁྲིད་ཞིག་ཐོབ་དགོས་ད། སེམས་ཁྲིད་ཞིག་ཐོབ། སེམས་ཁྲིད་ཞིག་ཐོབ་ཚར་བའི་རྗེས་ཐོག་ལ་དེ་ནས་ས་ཆེན་གྱི་སྒོམ་རིམ་དེ་ཉིད་ལ་གང་ལ་གང་འཚམ་ཞུགས་མྱོང་བ་ཞིག་ན་འདི་ཚོ་ལ་གོ་ཡག་ཡོད་རེད་ད། དོན་ཟབ་མོ་གོ་ཡག་རེད། ད་དེ་མ་ཡིན་པ་དེ་ནམ་རྒྱུན་དཔེ་ཐོག་འགྲོ་སྟངས་དེ་ཚོ་ཡིན་ན་ནི་གོ་ཡག་ཅག་ཡོད་མ་རེད་ད་གོ། ཞེ་དྲག་ཞིག་གོ་ཡག་ཡོད་མ་རེད། ཨོ་དེ་རེད་དེ་རེད། ད་ལྟ་དེ་ད་ལྟར་གྱི་ཤེས་པ་ལ་ད་ལྟར་གྱི་ཤེས་པ་ཟེར་བའི་གནས་སྐབས་སུ་ལ་ད་ཁོ་དེ་ནས་རྣམ་རྟོག་རང་ངོ་ལ་ལྟ་མཁན་ཞིག་གང་ཤར་རྟོག་པའི་ངོ་བོ་སོ་མ་དེ་མ་བཅོས་དེ་གར་འཇོག་པའི་སྒོམ་ཆེན་ལབ་ར། ད་ང་གི་འདོན་ཆ་དེ་ཚོ་ལོང་འདྲེ་ངོ་ར་ད་དེ་ཕན་ཐོགས་དཔེ་འདུག་ད་ལོ་རུམ་བཏེག་དགོན་པ་གི་གྲྭ་ཚང་གནས་སྐོར་འགྲོ་དུས་ང་གནས་ངོ་སྤྲོད་ཟེར་མཁན་འགྲོ་ར། དེའི་གནས་སྐབས་སུ་ལུང་འདྲེན་དེ་འདི་འདོན་པ་དེ་བཟོས་དེ་རེད་ད། ཡངས་པ་ཅན་ལ་འབྱོར་དུས་ཡངས་པ་ཅན་དུ་སྤྲེའུ་སྦྲང་རྩི་ཕོར་ཟེར་དུས་འདི་རེད་ལབ་དུས་དེ་ནས་ཁོ་ཚོས་གཟབ་གཟབ་ཞིག་ལྟ་ཧ་ད་ཉན་གི་ད། སོ་སོ་ཤེས་བསྡད་པ་དེ་གང་ཤེས་ཅིག་ལབ་ན་ཁོ་ཚོ་གོ་ཧ་ཡོད་ས་མ་རེད། ཚོར་བ་ཆོད་བསྡད་པའི་དུས་དེ་ནི་ངས་ད་ལྟ་དེ་ཟེར་གོ་ར། དེ་གང་ཤར་རྟོག་པའི་ངོ་བོ་སོ་མ་ཟེར་རྣམ་རྟོག་ཞིག་སྐྱེས་རེད། རྣམ་རྟོག་ཞིག་སྐྱེས་ཡོང་པའི་སྐབས་སུ། དེ་ལ་ད་ལྟར་གྱི་ཤེས་པ་ལབ་རེད། རྣམ་རྟོག་སྐྱེས་པའི་གནས་སྐབས་སུ་ལ་ད་ལྟ་བ་དེ་རེད་མ་གཏོགས་པ་གི་རྣམ་རྟོག་འདས་པ་འགག་ཚར་རེད་ཡོད་མ་རེད། ད་ལྟ་རྣམ་རྟོག་ཧྲིག་ཧྲིག་པ་དེ་ག་རང་རེད། མ་འོངས་པ་སྐྱེས་ཡོད་མ་རེད། སྐྱེས་ཡོད་མ་རེད། ཡོད་མ་རེད། ད་ལྟ་རྣམ་རྟོག་ཧྲིག་ཧྲིག་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་འདི་ན་ལབ་ད། དེ་ནས་ད་ལྟར་གྱི་ཤེས་པ་ལབ་ད། ད་ལྟར་གྱི་ཤེས་པ་རེད། ད་ད་ལྟར་གྱི་ཤེས་པ་ཡིན་དུས་ད་ཡང་དེ་ལ་ལྟ་སྟངས་ཤིག་ཡོད་ར། ས་ཆེན་གྱི་གནས་སྐབས་སུ་ལ་རང་གི་སེམས་ངོ་ལ་ཚུར་དུ་ཕར་མ་ལྟ་ལབ་ད། ད་ལྟ་ང་ཚོ་ཚང་མ་དེ་ལ་ཡེངས་འདུག་ར། ཁྱེད་རང་ཚོ་འདི་ན་བསྡད་དུས་སེམས་ག་རེ་ལ་ཡེངས་འདུག་རེད། ངའི་ཁ་ལ་ཡེངས་འདུག་རེད། དེ་ནས་ཅིག་ཡེངས་ན་འདི་སོགས་ལ་ཀྲོ་རི་སི་ཡོང་མཁན་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ་ཡེངས་འདུག་རེད། མ་གཏོགས་རང་གི་སེམས་གང་དྲན་གི་ཡོད་གང་ཟེར་གི་ཡོད་ཚང་མ་ལྐོག་གྱུར་རེད། དེ་ལ་ཡེངས་ལབ་རེད། དེ་འདི་ས་ཆེན་གྱི་གནས་སྐབས་སུ་ལ་མ་ཡེངས་པའི་ཟེར་ནས་རང་གི་སེམས་ངོ་ལ་ཚུར་ལྟོས། ཚུར་ལྟ་སྟངས་ཤིག་སློབ་དགོས་རེད། ད་དེ་སེམས་ཁྲིད་ཞུས་ནས་དེ་ཟེར་གི་ད། དེ་ནས་ད་ལྟ་དེ་ཤེས་པ་ཁ་ནང་དུ་བལྟས་པའོ། ས་ཆེན་དང་སྒོམ་རིམ་དང་སྦྱར་ནས་ངོ་སྤྲོད་ཟེར་གི་རེད་ལ། ད་དེ་དུད་འགྲོ་ཟེར་དུས་དེ་ནས་དེ་ནས་ལབ་རེད། གང་ཡིན་ཟེར་ད་ལྟར་གྱི་ཤེས་པ་རེད། ད་ལྟར་གྱི་ཤེས་པ་ཚུར་ལྟ་འོང་སྐབས་སུ་ས་ཆེན་སྨོན་ལམ་ནང་ལ་ཡོད། ལྟར་མེད་དོན་ལ་ཡང་ཡང་བལྟས་པའི་ཚེ། མཐོང་མེད་དོན་ནི་ཇི་བཞིན་ལྷག་གེར་མཐོང་ལབ་རེད། སེམས་ཁོ་རང་ངོ་བོ་དེ་དང་པོ་མ་གྲུབ་པ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཚུར་ལྟ་ཡོང་པའི་གནས་སྐབས་སུ་ལ་སེམས་ངོ་མཐོང་དུས་ག་རེ་མཐོང་གི་རེད། མེད་པ་ཞིག་མཐོང་གི་རེད། རེད་བ། མེད་པ་ཞིག་མཐོང་གི་རེད། མ་གྲུབ་པ་ཞིག་མཐོང་གི་རེད། དེ་མཐོང་གི་རེད་བ། འདི་ན་ནི་ལབ་ད། དེ་ནི་འདུས་མ་བྱས་རྒྱུ་རྐྱེན་ལས་མ་བྱུང་བ་རེད། སྟོང་པས་ན་ལབ་རེད་དེ། དེ་ནི་ཡང་ཡང་དེ་མཐོང་མེད་དོན་ལབ་ར། མཐོང་ཡག་ཡོད་མ་རེད་ལབ་ར། འོ་ད་སྟོང་པས་ན་དེ་ཆོས་ཀྱི་སྐུ་ལབ་རེད་ལབ་རེད། དེ་ལ་དེ་ལྟར་རྟོགས་པས་ཟེར་ནས་སེམས་ཉིད་ཀྱི་ངོ་བོ་སྟོང་པ་ཡིན་པ་དེ་སྟོང་པ་ཡིན་པ་ཧ་གོ་རེད་དེ་རེད། དེ་ལ་དེ་ལྟར་རྟོགས་པས་ན་དེ་ལ་ལོངས་སྤྱོད་རྫོགས་པའི་སྐུ་ཟེར་གི་ཡོད་ལ། དེ་ལ་སྣ་ཚོགས་ཟེར་དུས་དེ་ནས་ད་ལྟ་ང་ཚིག་དེ་ཇི་མ་ཇི་བཞིན་ཀློག་འགྲོ་གི་ཡིན་མིན་ག་དེ་ད་ལྟ་རྒྱལ་བ་རྒྱ་མཚོའི་དེའི་ནང་ལོགས་ལ་ཡོད་ཨ། དེ་ཚིག་དབང་གི་སྐབས་སུ་ལྟོས་ཤིག་རང་གི་སེམས་ལ་ལྟོས། སེམས་ཉིད་ཅི་ཡང་གྲུབ་པ་མེད། དེ་ད་ལྟ་འགྲོ་ཚར་རེད། གྲུབ་པ་མེད་པའི་སེམས་ཉིད་ལ་སྣ་ཚོགས་སྣང་བ་ངོ་མཚར་ཆེ་ལབ་གོ། སེམས་བརྟགས་ན་ཡོད་མ་རེད། ཡིན་ནའི་རྣམ་རྟོག་ལ་ཁྱོན་ནས་མཐའ་མེད་པ་འཕྲོ་ཡག་ཡོད་རེད། ཁྱད་མཚར་བོ་དང་མཚམས་མཚམས་གད་མོ་ཤོར་དགོས་པ་དེ་ཚོ་འཕྲོ་ཡག་ཡོད་རེད། དེ་ལབ་རེད། དེ་ལ་སྣ་ཚོགས་པ་ནི་སྤྲུལ་པའི་སྐུའོ་ལབ་རེད། སེམས་ལ་བལྟས་ར། སེམས་ལ་བལྟས་དུས་ངོ་བོ་མ་གྲུབ་པ་ཆགས་ཏེ་ཆོས་སྐུ་རེད། དེ་ངོ་བོ་མ་གྲུབ་པ་ཤེས་མཁན་དེ་ལོངས་སྐུ་རེད། དེ་ལ་བརྟེན་ནས་རྣམ་རྟོག་སྣ་ཚོགས་འཕྲོ་བ་དེ་སྤྲུལ་སྐུ་རེད། དེ་རེད། ད་སྐུ་བཞི་སྐུ་གསུམ་ངོ་སྤྲོད་ཟེར་གི་འདུག་རེད། དེ་ལ་གཉུག་མ་ནི་ངོ་བོ་ཉིད་ཀྱི་སྐུའོ་ལབ་རེད། དེ་ལ་གཉུག་མ་ཟེར་དུས་དེ་གི་སེམས་ཉིད་ཁོ་རང་གི་དང་པོའི་གནས་སྟངས་རེད་མ་གཏོགས་པ་གི་དང་པོ་མེད་པ་ལ་གསར་དུ་ཐོབ་པ་ཞིག་མ་རེད། གསར་སྐྱེས་མ་རེད། གཉུག་མ་གི་གནས་སྟངས་རེད། འོ་དེ་ལ་གཉུག་མ་ནི་ངོ་བོ་ཉིད་ཀྱི་དེ་སྐུ་བཞི་རེད་གསུང་བ། སྐུ་བཞི། མདོར་ན་ཟུང་དུ་འཇུག་པ་ལབ་རེད། སྣང་སྟོང་ཟུང་དུ་འཇུག་པ། གསལ་སྟོང་ཟུང་དུ་འཇུག་པ། བདེ་སྟོང་ཟུང་། ལྷུན་གྱིས་གྲུབ་པ་ལབ་རེད། ཡོན་ཏན་ཐམས་ཅད་ཡིད་ལྷུན་གྲུབ་སུ་ཡོད་རེད། འོད་གསལ་བ་དང་སྟོང་པ་གཉིས་སུ་མེད་པ་ཟེར་རེད། ད་ལྟ་སྟོང་པ་སྟོང་རྐྱང་ཡང་མ་ཡིན་པ་གསལ་བ་ཟེར། གསལ་བ་མཁྲེགས་པོ་ཡང་མ་ཡིན་པ་ཟེར། གསལ་སྟོང་ཟུང་དུ་འཇུག་པ། འོད་གསལ་ཕྱག་རྒྱ་ཆེན་པོ་ང་ཚོས་ལབ་དགོས་དེ་རེད། གཉིས་མེད་དུ་འདྲེས་པ་ནི་ངོ་བོ་ཉིད་ཀྱི་སྐུའོ། དེ་ལས་ཐམས་ཅད་འདུས་སོ། སངས་རྒྱས་ཀྱི་སྐུ་གསུམ་སྐུ་བཞི་ག་ཚོད་བཤད་ན་ཚང་མ་དེ་ན་འདུ་གི་རེད་ལབ། ཞེས་པ་མངོན་དུ་མཛད་པའི་སྐུ་བཞི་བབས་སོ་ཟེར། སྐུ་གསུམ་ཟེར་ཡ་དེ་རང་བཞིན་གྱི་དང་པོ་གནས་བསྡད་པའི་སྟེང་ནས་སེམས་ཅན་ཐམས་ཅད་ལ་སྐུ་བཞི་བདག་ཉིད་རེད། སངས་ད་ནི་ཀརྨ་པ་དེ་མ་རེད་ཟེར། ངོ་བོ་ཡེ་དག་གི་ཆ་ནས་སྐུ་བཞི་མངོན་སུམ་དུ་ཡོད་པའི་སྟེང་དེ་ནི་གློ་བུར་སྒྲིབ་པ་བྲལ་བའི་ཆ་ནས་ཀྱང་སྐུ་བཞི་མངོན་སུམ་དུ་མངོན་དུ་མཛད་པ་རེད། དེའི་རྒྱུ་མཚན་དེ་ནི་སྐུ་བཞི་བབས་སོ་རེད་ལབ་དགོས་རེད། ཀརྨ་པ་དེ་སྐུ་བཞི་བབས་སོ། ད་ནི་གདུལ་བྱ་སེམས་ཅན་རྣམས་འདུལ་བ། ད་འདི་ཚིག་དེ་ཚོ་རྩ་བ་ནས་ལྷག་འོག་མ་ལ་ཚིག་རེ་རེ་ཡས་ནས་ཐུན་གྱི་ཚིག་དུ་མ་འགྲེལ་ཤོག་རེད། ད་འགྲིག་ན་མ་རེ་རེ་ཡས་ནས་འགྲེལ་ཤོག་རེད་ད། དེ་འདི་གདུལ་བྱ་སེམས་ཅན་རྣམས་འདུལ་བའི་དོན་དུ་ཟེར། ད་དེ་ཡང་ཁ་སང་ངས་བཤད་དེ་བཤད་ཡིན། ད་གི་ཡ་གི་དམིགས་རིམ་གྱི་ཚིག་དེ་ཚོ་ཐམས་ཅད་དེ་ནས་དབྱིན་ཇི་སྐད་ལ་ཀོ་པི་ཟེར་ར་འདྲ་བཤུས་བྱས་ཆོག་ཆོག་གི་ཡོད་རེད། ད་འདི་ཚིག་དེ་ཚོ་ཡར་མར་འགྲིག་དགོས་གོ་རེད། དེ་ངས་དེ་ཁྲི་སྟོང་བརྒྱ་རྩ་ནས་ཚུར་བླངས་ནས་འགྲེལ་བཤད་ཡིན་ལབ་པ་མང་ཆེ་བ་དེ་འགྲེལ་ཤོག་རེད། འོ་ཡ། གདུལ་བྱ་སེམས་ཅན་རྣམས་འདུལ་བའི་དོན་དུ་ཅི་མཛད་ཐམས་ཅད་ཟེར། གདུལ་བྱ་སེམས་ཅན་འདུལ་བའི་དོན་དུ་ཞི་རྒྱས་དབང་དྲག་གི་ཕྲིན་ལས་ག་འདྲ་ཞིག་མཛད་པ་ཡིན་ན་ལབ་རེད་ད། ལས་ཀ་ག་འདྲ་ཞིག་མཛད་པ་ཡིན་ཐམས་ཅད་དག་པ་ཡེ་ཤེས་སུ་རོལ་པར་འཆར་བ་མ་གཏོགས་པ་གི་མ་དག་པ་གི་སྣང་བ་རྩ་བ་ཉིད་ནས་ཡོད་མ་རེད་ལབ་རེད། དེ་རེད། དག་པ་ཡེ་ཤེས་སུ་རོལ་པར་འཆར་བ་ལས་སྐྱོན་གྱི་དྲི་མ་མེད་པ། དེ་ནས་སངས་རྒྱས་ཀརྨ་པ་ཟེར་ཡ་དེ་ནི་འཁོར་འདས་ཀྱི་ཀུན་ལ་ཁྱབ་པའི་བདག་ཉིད་རེད། ཀརྨ་པ་གི་ཐོག་དེ་ཆོས་སྐུ་རེད། ཆོས་སྐུ་གིས་མ་ཁྱབ་པ་ཆོས་ཡོད་མ་རེད། ཆོས་ཀྱི་དབྱིངས་ནི་མ་གཏོགས་པ་འདི་ལྟར་ཆོས་ཡོད་མ་ཡིན་ཏེ་ལབ་ནས་ང་ཚོས་ལུང་འདྲེན་བྱས་ནས་གཏོང་གི་རེད། དེ་ཡིན་དུས་བདག་ཉིད། དེ་ལ་ག་རེ་ལབ་རེད་ཟེར་ན་རྒྱལ་བའི་དབང་པོ། རྒྱལ་བའི་དབང་པོ་ཟེར་དུས་སངས་རྒྱས་ལ་རྒྱལ་བ་ལབ་རེད། དབང་པོ་ཟེར་དུས་དེའི་གཙོ་བོ་ལ་སངས་རྒྱས་ཀྱིས་ཀྱང་གཙོ་བོ་ལབ་རེད། འོ་ཡ། དཔལ་ཀརྨ་པ་ཆེན་པོ། དེ་ནས་སངས་རྒྱས་ཀུན་འདུས་སུ་གྱུར་པ་ཟེར་ནས་དུས་གསུམ་གྱི་སངས་རྒྱས་ཕྱོགས་བཅུའི་འཇིག་རྟེན་གྱི་ཁམས་སུ་བཞུགས་པའི་སངས་རྒྱས་ཡོངས་རྫོགས་འདུས་པའི་བདག་ཉིད་རེད་ཟེར། ང་ཚོས་གང་ལབ་རེད། རྒྱལ་བ་སྲས་དང་བཅས་པའི་ཕྲིན་ལས་ཀྱི་རང་གཟུགས་རེད་ལབ་ར། འོ་དེ་ལྟ་བུ་ཀུན་ཏུ་འདུས་པ་དུས་སུ་གྱུར་པ། དེ་ནས་བྱིན་རླབས་ཀྱི་རྒྱ་མཚོ་ཟེར་བྱིན་རླབས་ཡོད་བསྡད་པ། དེ་ནས་སྐུ་གསུང་ཐུགས་ལ་ལྷུན་རྫོགས་སུ་མངའ་བའི་ཡོན་ཏན་གྱི་ཕུང་པོ་ཟེར་ན་སྐུ་ཡི་ཡོན་ཏན། གསུང་གི་ཡོན་ཏན། ཐུགས་ཀྱི་ཡོན་ཏན། རྒྱ་མཚོ་ལྟ་བུ་དཔེ་མི་སྲིད་གྲངས་མང་པོ་ཡོད་པ་དེ་ཚོ་ཐམས་ཅད་དང་པོ་ནས་ལྷུན་རྫོགས་སུ་བསྡད་དུ་ཡོད་རེད་མ་གཏོགས་གསར་སྐྲུན་ཟེར་ནས་སྒྲུབ་དགོས་མ་རེད་ལ། ང་ཚོས་སྒྲུབ་དགོས་རེད་བ། མཚན་དཔེའི་ཡོན་ཏན་ཚོ་ཚང་མ་སྒྲུབ་དགོས་ར། ཀརྨ་པ་དང་པོ་ནས་ལྷུན་རྫོགས་སུ་ཡོད་རེད། སྐུ་གཟུགས་ལྷུན་རྫོགས་སུ་མངའ་བའི་ཡོན་ཏན་གྱི་ཕུང་པོ་ཟེར། ད་དེ་ནས་འདི་ན་འདི་གསང་སྔགས་ཀྱི་བཤད་སྟངས་རེད། ཁ་སང་དེ་ཡི་གེ་བཞི་དང་ང་ཚོས་ནམ་མཁའ་གང་བ་མི་བསྐྱོད་རྡོ་རྗེ་ཨ། འོད་ཟེར་འགྱེད་པའི་རྡོ་རྗེ་དགའ་བ་ཧོ་ཨ་ནི་ཅེས་སུ་མཐོང་བསྡད་པ་དེ་རྒྱ་དེ་གི་ཐད་རྒྱ་སོ་དེ་གི་སྒྲིབ་པ་བཞི་དེ་འདི་རེད། སད་མི་གཉིད་དང་སྙོམས་འཇུག་གི་གནས་སྐབས་རྣམ་པ་སྒྲིབ་པ་བཞི་ལབ་རེད། སད་ཟེར་དུས་ང་ཚོ་གཉིད་སད་ད་ལྟ་མགྱོགས་འགྲོ་བསྡད་ཡ་དེ་ལ་སད་པའི་གནས་སྐབས་ལབ་རེད། དེ་ནས་རྨི་ཟེར་དུས་རྨི་ལམ་གཉིད་པའི་གི་གནས་སྐབས་ལ། གཉིད་སད་པའི་གནས་སྐབས་སུ་ལ་གཉིད་འཐུག་པའི་གི་གནས་སྐབས་ལ། སྙོམས་འཇུག་ཟེར་བའི་གནས་སྐབས་སུ་ལ་ཕོ་མོ་ཕན་ཚུན་མཉམ་དུ་དེ་ནས་བསྡུ་བའི་གནས་སྐབས་སུ་ལ་སྙོམས་འཇུག་ལབ་རེད། དེའི་གི་ཉེས་པ་ཀུན་ཟད་པ་དེ་བཞི་དེ་ཉིད་ལ་སྒྲིབ་པ་བཞི་ཟེར་གསང་སྔགས་བཤད་སྟངས་རེད། འོ་དེ་ནི་དེ་སྒྲིབ་པ་བཞི་ཟེར་བཤད་དགོས། སེམས་གནས་སྟངས་འདྲ་གི་མ་རེད། སད་པའི་གནས་སྐབས་སུ་ལ་སེམས་གནས་སྟངས་ལོགས་ཀ་རེད། གཉིད་འཐུག་པོའི་གནས་སྐབས་སུ་ལ་སེམས་གནས་སྟངས་ལོགས་ཀ་རེད། སྙོམས་འཇུག་གི་གནས་སྐབས་སུ་ལ་སེམས་གནས་སྟངས་ལོགས་ཀ་རེད། རྨི་ལམ་གྱི་གནས་སྐབས་སུ་ལ་སེམས་གནས་སྟངས་ལོགས་ཀ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོ་རྣམ་པ་བཞི་ལ་བཤད། གནས་སྐབས་རྣམ་པ་བཞི་ལ་བཤད་དགོས་རེད། དེའི་གི་སད་མི་གཉིད་དང་སྙོམས་འཇུག་གི་ཉེས་པ་ཀུན་ཟད་པ། སེམས་ཉིད་སངས་རྒྱས་ཀྱི་སྙིང་པོ་ཟེར། སེམས་ཉིད་སངས་རྒྱས་ཀྱི་སྙིང་པོ་ཟེར་ན་བདེ་གཤེགས་སྙིང་པོ་བླ་མ་ལ་སྣང་འཇོག་རེད་ལབ། ལས་དག་པ་ལ། ཀརྨ་པ་ཟེར་ཡ་དེ་དེ་ལྟ་བུ་བླ་མའི་ཚུལ་དུ་སྣང་བ། ཐུགས་རྗེ་ཆེན་པོའི་དབང་སོགས། ཐུགས་རྗེའི་དབང་སོགས་སུ་ཐུགས་རྗེ་ཐམས་ཅད་ཀྱི་བདག་ཉིད་ཡིན་པ། ད་ནི་མཆོག་གི་སྤྲུལ་པའི་སྐུ་ང་ཚོ་ལ་སྣང་བསྡད་པ་དང་མཆོག་གི་སྤྲུལ་སྐུ་རེད་ཟེར། མཆོག་གི་སྤྲུལ་ཀརྨ་པ་རྗེ་བཙུན་རྡོ་རྗེ་དབྱངས་ཅན་ཟེར། མི་བསྐྱོད་རྡོ་རྗེ་མིང་གི་རྣམ་གྲངས་རེད། ཁོང་གི་ད་རྡོ་རྗེ་དབྱངས་ཅན་དེ་ཚོ་འོག་ལ་འགྲེལ་ཤོག་རེད་རེད་བ་ཡ། བདག་གཞན་སེམས་ཅན་ཐམས་ཅད་ཀྱི། བདག་རང་དང་སེམས་ཅན་གཞན་ཐམས་ཅད་ཀྱི་དུས་སྐྱེ་བ་འདི་དང་སྐྱེ་མ་འོངས་པ་སྐྱེ་བ་ཚེ་རབས་ཐམས་ཅད་ཀྱི་རེ་ས་རེད་ཟེར། གང་ཟེར་ན་ཕན་བདེ་སྩོལ་བའི་གང་ཟག་ར། འོ་དེ་ཡིན་དུས་ནམ་ཡག་གཏན་གྱི་འདུན་མ་རེ་ས་ཟེར། རང་གི་ང་རང་ཚོའི་འདུན་མ་ཟེར་ད་མང་པོ་ཡག་པོ་ཤེས་སུ་ཡག་གི་རེ་བ་བྱེད་ཀྱི་ར། དེ་ཡོངས་རྫོགས་ཀྱི་རེ་ས་རེད། འཁོར་བར་འཁོར་བ་རྟེན་འབྲེལ་གྱི་རྩ་བ་ཟེར། ད་འདི་འཁོར་བ་ལ་འཁོར་ཚུལ་བཤད་རེད། དེ་ནས་འཁོར་བ་ལ་འཁོར་དུས་རྟེན་འབྲེལ་12་འཁོར་ར། མ་རིག་འདུ་བྱེད་རྣམ་པར་ཤེས། མིང་གཟུགས་སྐྱེ་མཆེད་རེག་དང་ཚོར། སྲེད་ལེན་མཚམས་སྦྱར་སྲིད་པ་འགྲུབ། སྐྱེ་དང་འགྱུར་ལ་དགའ་ཤོག་ཟེར། རྟེན་འབྲེལ་12་འཁོར་ར། རྟེན་འབྲེལ་12་དེ་ཁྱེད་ཚོས་བལྟ་ན་དེ་ནས་ད་ལྟ་སྒོ་ཁང་དེ་ཉིད་ལ་གཤིན་རྗེ་གི་དེ་གི་འཁོར་ལོ་སྤྲད་དེ་འགྲོ་བ་རིགས་དྲུག་གི་མཐའ་དེ་ཉིད་ལ་མིག་ལ་མདའ་ཟུག་བསྡད་པ་འདྲ་བོ་དང་སྐྱེ་ཕྲུ་གུ་སྐྱེས་བསྡད་པ་འདྲ་ཕྱིན་གི་ལེ་ཚན་12་བྲིས་དང་དེ་རྟེན་འབྲེལ་མཚོན་ཟིན་ར། དེ་གི་རྟེན་འབྲེལ་12་ཐམས་ཅད་ཀྱི་རྩ་བ་དེ་མ་རིག་པ་རེད་ལབ་རེད། འཁོར་བ་དེ་མིང་བཏགས་ས་དེ་རྟེན་འབྲེལ་12་ལ་བཏགས་དགོས་རེད། འཁོར་བར་འཁོར་བ་རྟེན་འབྲེལ་གྱི་རྩ་བ་ཉོན་མོངས་པ་ཅན་གྱི་མ་རིག་པ། མ་རིག་པ་དེ་ཉིད་ལ་ཉོན་མོངས་པ་ཅན་གྱི་མ་རིག་པ་རེད། མ་རིག་པ་ཀུན་ནས་བསླངས་པས། དེ་གི་དགེ་མི་དགེ་ལུང་མ་བསྟན་གྱི་ལས་གང་དང་གང་དུ་འདུ་མི་བྱེད་པ་ལ་རེད། དེ་གི་ཀུན་ནས་བསླངས་ཉོན་མོངས་ཀྱི་ཀུན་ནས་མ་བསླངས་གང་ཟེར་འདི་རང་ངོ་ཤེས་པ་རེད་བ། དེ་བྱེད་ཀྱི་མ་རེད། ད་འདི་འགག་སྟངས་འདི་བཤད་ཡོང་རེད་བ། དེ་བཞིན་དུ་དགེ་མི་དགེ་ལུང་མ་བསྟན་གྱི་ལས་གང་ཡང་མ་རེད་ཟེར། མ་རིག་འདུ་བྱེད་ཟེར་བའི་གི་འདུ་བྱེད་དེ་རེད། འདི་ལས་བསགས་ཡ་དེ་དེ་ཟེར་གི་མ་རེད་ལབ། གང་སེམས་ངོ་རང་སེམས་ཀྱི་རང་ངོ་ཤེས་པ་ཡིན་དུས། དེ་རྐྱེན་གྱིས་ཀུན་ནས་བསླངས་པ་དགེ་མི་དགེ་ལུང་མ་བསྟན་གྱི་ལས་གང་དང་གང་ཡང་འདུ་མི་བྱེད་པ་བྱ་བ་མི་བྱེད་པ་གནས་ལུགས་ཕྱག་རྒྱ་ཆེན་པོ་བདག་མེད་པའི་སྟེང་དུ་བཞག་གི་རེད་ལ། སེམས་དེ་རྣམ་རྟོག་ཤར་དུས་དེ་རྣམ་རྟོག་ངོ་བོ་ལ་བལྟ་རེད། རྣམ་རྟོག་ངོ་བོ་ལ་བལྟ་དུས་རང་ངོ་ཤེས་པའི་སྟེང་ལ་བཞག་རེད་བ། རང་ངོ་ཤེས་པའི་སྟེང་ལ་བཞག་འོང་དུས་རང་ངོ་ཤེས་དུས་མི་ཤེས་པ་དེ་མེད་པ་ཆགས་ར། རང་ངོ་ཤེས་པའི་རྒྱུ་མཚན་ལ་བརྟེན་ནས་དགེ་མི་དགེ་གི་རྣམ་རྟོག་ཉོན་མོངས་ཀྱི་ཀུན་ནས་བསླངས་ཏེ་ལས་དགེ་མི་དགེ་གང་ཡང་མ་བསགས་པ་ཡིན་དུས་འདུ་མི་བྱེད་པ་ལ་རེད། མི་བྱེད་པ་གནས་ལུགས་ཕྱག་རྒྱ་ཆེན་པོ་བདག་མེད་པའི་སྟེང་དུ་ཟེར། དེ་ནས་སྣང་ན་སྣང་སྟོང་དུ་བཞག་གི་རེད་ཟེར། ད་འདི་ཕྱག་རྒྱ་ཆེན་པོ་ཟེར་ཡ་དེ་ཟུང་འཇུག་ལབ་རེད། ཟུང་འཇུག་ལབ་དགོས་ཡ་དེ་སྣང་སྟོང་ཟུང་འཇུག་རེད། དེ་ནས་གསལ་ན་གསལ་སྟོང་རེད། བདེ་ན་བདེ་སྟོང་ལབ་རེད་ད། བདེ་སྟོང་ལབ་རེད། ད་འདི་ད་ལྟ་དེ་འདྲ་རེད། སྣང་སྟོང་སྣང་ན་སྣང་སྟོང་ལབ་ད། དེ་ནས་འདི་དབུ་མ་གི་བཤད་སྟངས་རང་གཙོ་བོ་དེ་རེད། གསལ་ན་གསལ་སྟོང་ལབ་ད། འདི་གི་ད་ལྟ་གཞན་སྟོང་ཟེར་ན་ཡ་འདྲ། བདེ་གཤེགས་སྙིང་པོ་ཟབ་ཆོས་ཀྱི་བཤད་སྟངས་རང་། གསལ་སྟོང་རེད། བདེ་ནི་བདེ་སྟོང་ལབ་ད། འདི་དེ་ནས་གསང་སྔགས་ཀྱི་བཤད་སྟངས་ར། རྣམ་རྟོག་བདེ་བ་སྐྱེས་ནས་བདེ་བདེ་བོ་མགོ་བོ་ལ་སྐྱེས་ཏེ་དེ་ཟེར་ར། རིག་ནི་རིག་སྟོང་ལབ་ད། འདི་ཕྱག་ཆེན་གྱི་སྐད་ཆ་བཤད་སྟངས་རེད། དེ་ཡང་དེ་ནས་འབའ་རོམ་བཀའ་བརྒྱུད་ལ་སྲིབ་ལ་རིག་པ་ཅན་འདི་ཟེར་བཤད་ཡོད། འདི་རིག་སྟོང་དེ་རེད། རིག་ནི་རིག་སྟོང་ཟེར་རང་ངོ་ཤེས་པའི་རིག་སྟོང་དེ། རྟེན་འབྲེལ་འགྲིག་པས་དེ་ད་དེ་ཟུང་འཇུག་ལ་རྟེན་འབྲེལ་འགྲིག་རེད། དེ་ནས་འཁོར་བའི་གནས་ལས་སྲེད་ལེན་བྲལ་ཀྱང་ཟེར། སྲེད་པ་དང་ལེན་པ་ལ། སྲེད་པ་ཟེར་ཡ་དེ་འདི་འགྲེང་བུ་ཅན་དེ་ཆགས་པ་རེད། ལེན་པ་ཟེར་ཡ་དེ་ཆགས་པས་ཀུན་ནས་བསླངས་ཏེ། དེ་ནས་ལ་དགེ་མི་དགེ་ལས་ཟེར་བ། བླང་དོར་གྱི་ལས་ཟེར་བ་དེ་ལ་ལབ་རེད། ཆགས་སྡང་གི་ལས་ཟེར་བ་དེ་ལ་ལབ་རེད། འོ་དེ་འདི་གནས་ལས་སྲེད་ལེན་དང་བྲལ་ཀྱང་ཟེར། ད་ང་རང་གི་ངོས་ནས་དེ་འདྲ་བྲལ་འགྲོ་རེད། དེ་བྲལ་ཀྱང་ཟེར། བྲལ་ཀྱང་། དེ་ནས་དེ་ལྟར་མ་རྟོགས་པ་ལ་ཟེར་ལེ། ད་འདི་གཅིག་འདི་གཅིག་འདི་གཅིག་དང་ར། དེ་ནས་ནམ་རྒྱུན་ང་ཚོ་ཁ་སང་མ་བཤད་དེ་བཤད་བཤད་ཚར་ཡིན། ནམ་རྒྱུན་ང་ཚོ་བཤད་དུས་དང་པོ་དེ་ནས་སྙིང་རྗེ། བྱམས་པ་དང་སྙིང་རྗེ་སྐྱེས། དེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེས། དེ་ལ་བརྟེན་ནས་སྟོང་ཉིད་རྟོགས་ར་བ། ང་ཚོ་གོ་རིམ་དེ་འགྲོ་སྟངས་དེ་འདྲ་རེད་བ་འདུག་ན། ཡིན་ནའི་ཡང་ནས་དེ་ནས་ཕྱག་ཆེན་གྱི་གནས་སྐབས་སུ་ལ་དེ་མ་རེད་བ། དང་པོ་བླ་མས་དེ་ནས་བླ་མ་ལ་དད་པ་མོས་གུས་ཡོད་པའི་སློབ་མ་སྐལ་ལྡན་དེ་ནས་བླ་མས་སེམས་ངོ་སྤྲད། སེམས་ངོ་སྤྲད་ནས་བདེ་གཤེགས་སྙིང་པོ་ངོ་ཤེས་ར། བདེ་གཤེགས་སྙིང་པོ་སེམས་ཀྱི་རང་ངོ་དེ་ཤེས། སེམས་ཀྱི་རང་ངོ་དེ་ཤེས། སེམས་ཀྱི་རང་ངོ་དེ་ཤེས་ཡོང་དུས་དེ་ནས་གཞན་དག་ལ་ལྟ་གི་རེད་བ་ད། གཞན་དག་དེ་ཚོ་ཐམས་ཅད་དེ་ནས་ཆགས་སྡང་རྨོངས་པ་གི་ཁ་ལ་གཡེང་བསྡད་པ་དེའི་གི་རྒྱུ་དེ་ཉིད་ལ་ད་ལྟ་ང་རང་གི་རྟོགས་འདུག་ཡག་གི་བདེ་གཤེགས་སྙིང་པོ་དེ་གྲ་མ་ཆག་གྲུ་མ་ཞིག་སོར་མ་ཉམས་པ་ནི་གཅིག་ལབ་ད། གཅིག་པ་གཅིག་རྐྱང་། ང་རང་དེ་གཅིག་པ་གཅིག་རྐྱང་ཡོད་རེད་བ། གཅིག་པ་གཅིག་རྐྱང་ཡོད་རེད་དེ། ཡིན་ན་ཡང་ངེད་གཉིས་ཀྱི་བར་ཐག་ལ་ཁྱད་པར་ག་རེ་ཞེ་ན་སེམས་ཀྱི་རང་ངོ་ཤེས་མ་ཤེས་ཁྱད་པར་ཡོད་ར། དེ་ཧ་གོ་འོང་དུས་དེ་ནས་བཟོད་གླགས་མེད་པའི་སྙིང་རྗེ་དྲག་པོ་དེ་སྐྱེས་ད། ཁོ་ལས་སླ་བོ་ར། ངོ་སྤྲོད་ཤེས་མ་གཏོགས་གང་གོ་འོང་བ་རེད་བ། དེ་གི་སྙིང་རྗེ་དྲག་པོ་སྐྱེས་ཡིན་དུས་དེ་གི་དང་པོ་སྟོང་ཉིད་རྟོགས། སྟོང་ཉིད་རྟོགས་ནས་གཞན་ལ་སྙིང་རྗེ་སྐྱེས་ཨེ་ན་འདི་ན་ལབ་ད། རྟེན་འབྲེལ་འགྲིག་པས་སྲེད་ལེན་དང་བྲལ་ཀྱང་དེ་ལྟར་མ་རྟོགས་པ་ལ་སྙིང་རྗེ་སྐྱེས་ཏེ། དེ་ནས་གཟུགས་སྐུ་གཉིས་ཀྱི་འགྲོ་དོན་བྱེད་ཀྱི་རེད། ད་ལྟ་ཕྱག་ཆེན་སྨོན་ལམ་ནང་ནས་གོ་རིམ་ད་ག་རང་ཡོད་ལེ། དང་པོ་དེ་ནས་ཕྱག་ཆེན་གྱི་མཉམ་བཞག་དང་རྟོགས་པ་དང་ཆ་ཚང་བཤད། དེ་ནས་རྗེས་ཐོབ་ལ་སྙིང་རྗེ་ཆེན་པོ་བཤད་འོ་ར་ལེ། བཤད་སྟངས་གཅིག་པ་རེད་ད་ལེ། གོ་དེ་རེད། ཨོ་ཡ་དེ་འདོད་དེ་ནས་ཅི་སྟེ་གཟུགས་སྐུ་རྟེན་འབྲེལ་འགྲིག་པས་སྤངས་པ་དེ་ངོ་བོ་ཉིད་ཀྱི་སྤང་བྱ་དེ་ལ་ངོ་བོ་ཉིད་ཀྱི་ལ་རེ་སྤངས་པ། རྟོགས་པ་དེ་ལ་ཡེ་ཤེས་ཀྱི་སྐུ། དེ་གང་ལ་བརྟེན་པའི་ཟེར་ཏེ་དེ་གི་སྤངས་རྟོགས་གཉིས་པོ་གང་ལ་བརྟེན་པའི་གི་གང་ཟག་དེ་གཟུགས་སྐུ་གཉིས་རེད་ད། དེ་གང་ལ་བརྟེན་པའི་ལོངས་སྐུ་དང་སྤྲུལ་སྐུ་དེ་སྐུ་བཞི་མཛད་འཕྲིན་དང་བཅས་པའི་བདག་ཉིད་དུ་གྱུར་པ། དེ་ནི་སྤྱིར་མཉམ་མེད་དྭགས་པོ་བཀའ་བརྒྱུད་སུ་གཅིག་ག་རེ་འགྲན་ཟླ་དང་བྲལ་བའི་གི་བླ་མ་རེད། དེ་ནི་དྭགས་པོ་བཀའ་བརྒྱུད་ཀྱི་བླ་མ། སྐལ་ལྡན་གྱི་དེ་ནི་སྐལ་ལྡན་གྱི་གདུལ་བྱ་ད་ལས་དགེ་བའི་གི་ལས་ཀ་སྒྲུབ་ཐུབ་མཁན་གྱི་སྐལ་བ་དང་ལྡན་པའི་གདུལ་བྱ། འཇིག་རྟེན་བློས་ཐོངས་ཤིག་ཟེར། ང་ཚོ་ཚང་མ་འཇིག་རྟེན་བློས་མ་ཐོངས། གྲྭ་བཙུན་མ་ཐོབ་པ་མ་ཆགས་པ་དང་ཆ་ཚང་དེ་གི་ཟེར་གོ་རེད། འཇིག་རྟེན་བློས་ཤིག་དེ་ནས་དད་པ་དང་དམ་ཚིག་ཉམས་པ་མེད་པ། དད་པ་སུ་གཅིག་གི་ཡང་དེ་ནས་དད་པ་མེད་པ་ཟད་མི་ཐུབ་པ། དམ་ཚིག་དུས་ནམ་ཡང་ཉམས་ཆག་ལ་མི་འགྲོ་བ་དེ་རེད། ཉམས་པ་མེད་པའི་སེམས་རྒྱུད་བྱིན་གྱིས་རློབ་པ་ལ། འཕྲིན་ལས་འགྲན་ཟླ་དང་བྲལ་བའི་བརྒྱུད་པ་ཟེར་དུས་དེ་ལྟ་བུ་གདུལ་བྱ་དེ་ནས་རྒྱུད་བྱིན་གྱིས་བརླབས་ཐུབ་པ་ལ། ཆོས་བརྒྱུད་སུ་གཅིག་གི་ཡང་འགྲན་ཟླ་དང་བྲལ་བ་ཆགས་བསྡད་ཡོད་རེད་ཟེར། བྲལ་བའི་བརྒྱུད་པ། ད་ནི་གཟུགས་ནས་རྣམ་མཁྱེན་གྱི་བར་དུ་ཆོས་ཐམས་ཅད་གཟུགས་ཟེར་ཏེ་དེ་ནི་ད་ནི་ང་ཚོ་ཕུང་པོ་ལྔ་ཡི་དང་པོ་དེ་གཟུགས་ར། རྣམ་མཁྱེན་དེ་ཐ་མ་ཐོབ་ཟིན་གྱི་འབྲས་བུ་ར། ཤེར་ཕྱིན་དེ་ཚོ་གི་ནང་ལོགས་ལ་གཟུགས་སྟོང་པ་དང་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དེ་ཚོ་མང་པོ་ཞིབ་བཤད་ཀྱི་བ། དེ་ཚོ་གི་ཆོས་ཐམས་ཅད་བསྡུས་རེད། ནས་ཟེར་ཡ་དེ་བར་དུ་ཆོས་ཐམས་ཅད་ལ། དེ་དེ་ལྟར་བདེན་པར་མ་གྲུབ་པ་གོ་ཟེར། བདེན་པ་ཆོས་ཐམས་ཅད་བདེན་མེད་དུ་གོ་ཧ་གོ། གང་ཞེ་ན་ཤེས་པས་ཤེས་ལ་མི་གནས། འཁོར་བ་ལས་ཐར་དགོས་ན་སྟོང་ཉིད་རྟོགས་དགོས་ར། དེ་ལ་དེ་དེ་ལྟར་ཟེར་དུས་གཟུགས་ཁོ་རང་ད་ལྟ་ང་ཚོས་ཕར་ལྟ་དུས་གཟུགས་བདེན་པ་ལྟར་དུ་སྣང་བ་རེད། དེ་ལྟར་དུ་མ་གྲུབ་པ་ཧ་གོ། ཚོར་དེ་ནས་དེ་ག་ནང་གི་སྒྲ་དེ་བདེན་པ་ལྟར་དུ་སྣང་བ་རེད། ཡིན་ན་དེ་ལྟར་དུ་མ་གྲུབ་པ་ཧ་གོ། དེ་ནས་དྲི་དེ་ང་ཚོ་ལ་བདེན་པ་ལྟར་དུ་སྣང་བ་རེད། ཡིན་ན་ཡང་དེ་ལྟར་དུ་མ་གྲུབ་པ་ཡིན་པ་ཧ་གོ་རེད། དེ་དེ་ལྟར་དུ་བདེན་པར་མ་གྲུབ་པ་གོ། དེ་ནས་གོ་བ་མ་ཚད་པ་གི་ཆོས་ཐམས་ཅད་བདེན་མེད་སྒྱུ་མ་ལྟ་བུ་རེད་ཟེར་ཡ་དེ་རེད་འདུག་100%་རེད་འདུག་བསམ་པ་གི་རང་གི་རྒྱུད་ལ་ཉམས་མྱོང་སྐྱེ། ཉམས་མྱོང་སྐྱེ་བ་མ་ཚད་པ་གི་སྟོང་པ་ཉིད་ཡིན་པ། གཟུགས་སྟོང་པ། སྒྲ་སྟོང་པ། དྲི་སྟོང་པ། རོ་སྟོང་པ། ཚང་མ་སྟོང་པ་ཡིན་པ་མངོན་སུམ་དུ་རྟོགས་པ་ཡོང་གི་རེད། དེ་རེད། དེ་གི་གོ་མྱོང་རྟོགས་གསུམ་དེ། གོ་མྱོང་རྟོགས་གསུམ་གྱི་དྲན་ཤེས་ཟེར། དྲན་པ་ཟེར་དུས་མི་བརྗེད་པ་ཟེར། དེ་ཏག་ཏག་ཡེངས་མ་སོང་བ་ཟེར། ཤེས་བཞིན་ཟེར་དུས་དེ་ཡང་ནས་ཡང་དུ་བརྟག་དཔྱད་ཟེར་ཡ་དེ་ལ་ཤེས་བཞིན་ལབ། དྲན་ཤེས་ཀྱི་རྟོག་པ་དེ་ཉིད་ལ་ཟེར། དྲན་ཤེས་བཞིན་གྱི་རྟོག་པ་ཞེས་བྱ་ར་དེ་རྣམ་རྟོག་རེད། དེ་ཉིད་ལ་བློ་དེ་ཉིད་དང་ཟེར། བློ་དེ་ཉིད་ཟེར་དུས་སྐད་ཅིག་མ་གཅིག་ལ་དྲན་ཤེས་བཞིན་སྐྱེས་པའི་གི་རྟོག་པ་དེ་དང་གི་ཟེར། དེ་ཉིད་དང་། དུས་མཉམ་པར་རྟོག་པ་གཞན་དང་ཟེར། དུས་མཉམ་པར་རྟོག་པ་གཉིས་པ་ཞིག་སྐྱེ་གི་མ་རེད་ལབ་རེད། དེ་རེད་ད། དེ་ནས་རྟོག་པ་གཞན་དང་རྟོག་པ་ཕྱི་མ་ཟེར་དུས་སྐད་ཅིག་དང་པོ་ལ་དེ་རང་ཉིད་ཀྱི་སེམས་ངོ་ཤེས་པའི་གི་དྲན་ཤེས་སྐྱེས་པ་དེ་དང་། དེའི་གི་སྐད་ཅིག་གཉིས་པའམ་གསུམ་པ་དེ་ཉིད་ལ་སྐྱེ་བའི་གི་རྣམ་རྟོག་གཞན་པ་ལ་དེ་ལ་ལབ་དགོས་རེད། དེ་རེད། རྟོག་པ་གཞན་དང་རྟོག་པ་ཕྱི་མ་དག་གི་བཅོས་བསླད་མ་མཛད་ན་ཟེར། མ་བཅོས་སེམས་ཟེར་མ་མཛད་ན། རྟོག་པ་དེ་ཉིད་ཟེར་དུས་ད་སེམས་ཉིད་རང་ངོ་ཤེས་ཡིན་དུས་དེ་ཆོས་དབྱིངས་ཀྱི་སྟེང་དུ་གནས་འགྲོ་གི་རེད། རྟོག་པ་དེ་ཉིད་ཡུལ་ཆོས་ཀྱི་དབྱིངས་སུ་ཡུལ་ཅན་ཤེས་རབ་ཀྱི་ཕ་རོལ་སོན་པ་དེའི་འཇུག་པ་ཡང་ཞི་བས་ཐ་མལ་གྱི་འཁྲུལ་པ་འབད་མེད་རང་གར་ཞིག་སྟེ་ལབ་རེད། ད་ལྟ་ང་ཚོས་འདི་གི་རྣམ་རྟོག་འདྲ་མི་འདྲ་སྣ་ཚོགས་པ་དང་སྣང་བསྡད་ཡ་དེ་རྣམ་རྟོག་རང་ངོ་མ་ཤེས་ནས་འཁྲུལ་བ་རེད། རྣམ་རྟོག་རང་ངོ་གཅིག་ཤེས་ཡིན་པའི་གནས་སྐབས་སུ་ལ་ད་ལྟ་ང་ཚོས་ལ་སྣང་འདུག་པ་གི་འཁྲུལ་པ་སྣང་བ་ཚང་མ་ཞིག་འགྲོ་གི་རེད་ཁོ། དཔེར་ན་མ་ཤེས་ནས་སྦྲུལ་ལ་ཡེངས་བསྡད་པའི་སྐབས་སུ། སྦྲུལ་ལ་འཁྲུལ་བསྡད་པའི་སྐབས་སུ་ཐག་པ་ཡིན་པ་གཅིག་ཤེས་ཡོད་ན་སྦྲུལ་འཛིན་གྱི་སྣང་བ་ཡོངས་རྫོགས་ནུབ་འགྲོ་གི། དེ་ནང་བཞིན་ཐ་མལ་གྱི་འཁྲུལ་པ་དེ་དག་ཐམས་ཅད་འབད་མེད་དུ་ཞིག་འདུག་རང་གར་ཞིག་སྟེ་ཆོས་དབྱིངས་དྲི་མེད་ཀྱི་རང་གཟུགས། ད་འདི་ཡང་མི་ཆོག་དོ་གསུངས་རེད་ལ། ལྔ་ལྡན་གྱི་ཁྲིད་ལས། སྒོམ་ཕྱག་རྒྱ་ཆེན་པོ་རང་ཐོག་ཏུ་ལོག་ཟེར་བ་ཟེར། འདི་ད་སྒོམ་སྟངས་ཀྱི་སྐོར་དུ་བཤད་དགོས་རེད། འདི་མཚན་མེད་རྫོགས་རིམ་ཕྱག་ཆེན་གྱི་སྐོར་བཤད་འདུག་ར། ལོག་ཟེར་བ་དེ་སྣང་བ། སྟོང་པ། བདེ་བ། གསལ་བ། མི་རྟོག་པ་སོགས་གང་གི་ཡང་མཐར་མ་ལྷུང་ཞིང་ལ་རེད། སྣང་བའི་མཐའ་ལ་ཡང་མ་ཞེན། སྟོང་པའི་མཐའ་ལ་ཡང་མ་ཞེན། བདེ་བའི་མཐའ་ལ་ཡང་མ་ཞེན། གསལ་བའི་མཐའ་ལ་ཡང་མ་ལྷུང་། མི་རྟོག་པ་ཟེར་ཡ་དེ་སྟོང་པ་རེད། དེ་གང་གི་ཡང་མཐའ་ལ་མ་ལྷུང་བ་རེད། གང་གི་ངོ་བོ་ཡང་མ་འདྲེས་པ་ཟེར། བདེ་བ་དང་དེ་ཚོ་ཡང་འདྲེས་ཡོད་མ་རེད་ལབ་རེད། དྲན་པའི་རྩོལ་བ་ལ་རག་མ་ལས་པ་ཟེར། ད་འདི་སྒོམ་མེད་ལ་ཡང་སེམས་འདྲེས་པའི་སྐད་ཆ་ར། དེ་དྲན་པ་ཟེར་ནས་བརྗེད་མི་འགྲོ་བར་འབད་རྩོལ་བྱེད་དགོས་མ་རེད་ལ། རག་མ་ལས་པས། སྐད་ཅིག་མ་དང་རྒྱུན་གང་དུ་ཡང་མ་གྲུབ་པ་ཟེར། སྐད་ཅིག་མ་གཅིག་ཏུ་གྲུབ་བསྡད་པ་ཞིག་རྒྱུན་ཞིག་ཡོད་ན་དེ་འདུས་བྱས་ཀྱི་ཆོས་རེད་མ་གཏོགས་འདུས་མ་བྱས་ཀྱི་ཆོས་མ་རེད་བ། ཆོས་ཉིད་ཟེར་ཡ་དེ་འདུས་མ་བྱས་རེད་བ། འོ་དེ་འདུས་སྐད་ཅིག་མ་དང་རྒྱུན་གང་དུ་ཡང་མ་གྲུབ་པ། དེ་ནས་སྐྱེ་མི་ཐུབ་པ་ཟེར། ང་ཚོས་སྐྱེ་བ་མེད་ཅིང་འགག་པ་མེད་ལབ་དགོས། དེའི་གི་སྐད་ཆ་བཤད། སྐྱེ་མི་ཐུབ་པ་དང་འགག་མི་ཐུབ་པ། དེ་སྐྱེ་ཡ་དང་འགག་ཡ་མེད་ན་གནས་ཡོད་ཡོད་མ་རེད། གནས་མི་ཐུབ་པ། སྡོད་མི་ཐུབ་པ། མིང་དང་དོན་གང་དུ་ཡང་མ་རྙེད་པ་ཟེར་དུས་མིང་གི་ཐ་སྙད་ཀྱི་སྟེང་ལ་ཡང་མེད་པ། སྒྲ་སྟེང་དོན་དག་ཕ་ག་ལ་གྲུབ་བསྡད་པ་ཡང་མེད་པ། ད་སྟོང་ཉིད་ཀྱི་སྐོར་སྐད་ཆ་བཤད་བསྡད་རེད། མིང་དང་དོན་གང་དུ་ཡང་མ་རྙེད་པ། ཤེས་པ་རང་གི་ངོ་བོ་དང་བྲལ་བ་ཟེར་དུས་ཤེས་པ་ཞིག་རྣམ་རྟོག་ཞིག་སྐྱེས། རྣམ་རྟོག་ཞིག་སྐྱེས་དུས་རྣམ་རྟོག་ངོ་བོ་ལ་བརྟགས་ཏེ་དེའི་རང་ངོ་ཤེས་ཡིན་པའི་གནས་སྐབས་སུ་ལ་རྣམ་རྟོག་རང་ཡལ་དུ་སོང་ནས་གང་དུ་ཡང་གྲུབ་པ་རྙེད་གི་མ་རེད། དེ་ལ་ལབ་རེད། ཤེས་པ་རང་གི་ངོ་བོ་དང་བྲལ་བ་ཟེར། དེ་ཡིན་དུས་དཔེར་ན་འདོད་ཆགས་ཤིག་སྐྱེས་ན་འདོད་ཆགས་དེ་རྣམ་རྟོག་གི་ངོ་བོ་ལ་བརྟགས་ཤིང་དེ་ལ་བལྟས་རྣམ་རྟོག་རང་ངོ་ཤེས་ཡོང་ན་འདོད་ཆགས་དེ་ག་རང་བྲལ་འགྲོ་གི་རེད་བ། དེའི་གི་རང་ངོ་དང་བྲལ་བ་ལབ་རེད། དེ་རེད། བྲལ་བ་རེད་འཆར་བས། དེ་ལ་ཆེར་གནས་ནས་ཆེར་གནས་ཆོག་ལ། སེམས་ཉིད་ཀྱི་ངོ་བོ་ངོ་ཤེས་དུས་རིམ་པ་བཞིན་དུ་སྒོམ་སྟངས་ལབ་རེད། གནས་ཆོག་ཟེར། ཆུང་དུ་གནས་ན་ཆུང་དུ་གནས་ཆོག་ཟེར། ད་ལྟ་དེ་ནས་འཇམ་མགོན་རིན་པོ་ཆེ་ངེས་དོན་སྒྲོན་མེའི་ནང་ན་ལ་དེ་ནས་གཅིག་ཏུ་ལབ་དང་ཡུན་ཐུང་ལ་གྲངས་མང་བ་ཟེར། སྒོམ་དུས་དང་པོ་ཆུང་ཐུང་ཐུང་ཐུང་སྒོམ། དེ་ནས་ཡུན་མང་པོ་མང་པོ་མང་པོ་སྒོམ་ལབ་དང་དེ་ལབ་དེ་ཆུང་གནས་ན་ཆུང་དུ་གནས་ཆོག་རྒྱུན་བསྲིང་ཟེར་དུས་ཡང་ནས་ཡང་དུ་གོམས་ནས་སྐྱོར་མ་ཤོར་ནས་ཡང་ནས་ཡང་དུ་བྱེད། གོམས་པ་རབ་ཀྱིས་མཐར་ཕྱིན་པར་འགྱུར་བ་ཡིན་ཞེས་འོད་གསལ་ཕྱག་རྒྱ་ཆེན་པོའི་རང་ཞལ་མཇལ་བ་ལ། འོད་གསལ་ཕྱག་རྒྱ་ཆེན་པོའི་སྒོམ་སྟངས་དེ་ད་ལྟ་དེ་ལྔ་ལྡན་གྱི་ཁྲིད་ནང་དེ་མི་བསྐྱོད་རྡོ་རྗེ་གཅིག་བཤད་ད་དེ་ནང་བཞིན་ཟིན་ནས་སྒོམ་དགོས་རེད་ལ། ད་དུང་འོག་ནས་ཡོང་གི་རེད། ད་དུང་དེ་ཚོའི་སྐོར་དུ་ངས་ཕྱག་ཆེན་གྱི་སྐོར་དུ་དཔེ་འདི་ལ་རྩལ་དུ་བཏོན་ནས་བཤད་ཡོད་རེད། འོ་ཡ། རང་ཞལ་མཇལ་བ། ཐར་པའི་ལམ་མཆོག་སྟོན་པ་ལ་ཟེར། ད་ནི་ཐར་པ་གི་ལམ་མཆོག་སྟོན་པ་ལ་གང་གིས་གང་འདུལ་བ་ཟེར་དུས་གཅིག་རང་མ་ཡིན་པ་ངས་དཔེ་ཆ་བཤད་རེད་བ། གཅིག་དེ་བཤད་བསྡད་རེད། གང་ཡིན་ཟེར་དུས་ང་རང་བློ་ལ་གཅིག་བསྡད་འདུག་ར། དེ་རང་བློ་འཛིན་ཟེར་ནས་བཤད་བསྡད་རེད། ང་ཚོའི་སྒྲོལ་མ་བཏོན་པ་དང་གཅིག་པ་གཅིག་རྐྱང་རེད། བསམ་གསར་ཉིན་གཅིག་དེ་རིང་གཏོང་ན་འདྲ་སང་ཉིན་གཏོང་ན་འདྲ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ལ། ཡང་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ་ལ། གཅིག་རེད། དེ་རང་མ་ང་ཚོ་དེ་མ་གཏོགས་ཤེས་མ་རེད། དེ་ནས་ཁོང་རྣམ་པ་ཚང་མ་ལ་རང་དབང་ཐོབ་ཟེར་དུས་སྟོན་པ་ལ་གང་ལ་གང་གིས་འདུལ་བ་ཟེར། ཞི་རྒྱས་དབང་དྲག་གི་ཕྲིན་ལས་གང་འདྲ་ཞིག་བསྟན་དགོས་པ་ཡིན་དེ་ག་རང་བསྟན་ཐུབ་ཀྱི་རེད་ཟེར། དེ་ནས་ད་གང་གིས་འདུལ་བ་རིགས་དྲུག་སོ་སོའི་གཟུགས་དང་ཟེར། འདྲ་མི་འདྲ་གཉིས་དེ་བསྟན་ནས་ཀརྨ་པ་མི་བསྐྱོད་རྡོ་རྗེ་ཁོང་གིས་དེ་ནས་རྣམ་ཐར་གངས་ཅན་ལྗོངས་ལ་འབུམ་ཕྲག་60་ཡོད་པ་གསུངས་རེད་ལབ་དང་། དེ་ཟེར་ར་དེ་ལྟ་བ་དེ་ད་ག་ནང་གི་ཚངས་པ་དང་བརྒྱ་བྱིན་དེ་ཚོ་སྟོན་གི་རེད། འཇིག་རྟེན་སྐྱོང་བ་ཟེར་དུས་དེ་ནི་ཕྱོགས་བཅུའི་འཇིག་རྟེན་སྐྱོང་བ་ཡོད་བ་དེ་ཚོ་ཐམས་ཅད་ཡང་བསྟན་གི་རེད། ཉན་རང་དང་དཔའ་བོ་དང་རྣལ་འབྱོར་མ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་སྣ་ཚོགས་པ་སྤྲུལ་གི་རེད་ཟེར་རེད། སྤྲུལ་ནས་གང་ལ་གང་འདུལ་དེ་ལ་དེར་སྟོན་ཟེར་ཡ་དེ་སྤྲུལ་ཏེ། གདུལ་བྱ་ན་མངོན་མཐོ་ཟེར་དུས་ལྷ་མིའི་གོ་འཕང་ལ་བཀོད། ངེས་ལེགས་ཟེར་དུས་ཐར་པ་གོ་འཕང་ལ་བཀོད། བཀོད་པའི་འཕྲིན་ལས་ཀྱི་ཐམས་ཅད་ཀྱི་མངའ་བདག་ཁོང་འཕྲིན་ལས་ཀྱི་ངོ་བོ་ར། ད་དེ་འདྲ་འཕྲིན་ལས་ཀྱི་མངའ་བདག་དེ་ག་རེ་ཟེར་ན་མགོ་བཟུང་མཁན་དེ་ཀརྨ་པ་དུས་གསུམ་མཁྱེན་པ་རེད། ཀརྨ་པ་སྐུ་ཕྲེང་དང་པོ་ར། དེ་གི་དུས་གསུམ་མཁྱེན་པ་རེད། དེ་ནས་དེ་ནི་ཐུགས་བརྩེ་བ་ཆེན་པོའི་བདག་ཉིད་རེད། ཐུགས་བརྩེ་བ་ཆེན་པོ་བརྩེ་བ་ཟེར་ས་དེ་ག་རེ་ལ་བཟོ་དགོས་རེད་ཟེར་དུས་སྙིགས་མའི་སེམས་ཅན་ཟེར་རེད། སྙིགས་མའི་སེམས་ཅན་ག་རེ། སྙིགས་མ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན་ཚེ་ཐུང་ཐུང་ཆགས། ཚེ་རིང་པོ་མེད་པ་དེ་གཅིག་དེ་ནས་ལོངས་སྤྱོད་ཆུང་ཆུང་ཆགས། དེ་གཉིས། དེ་ཉོན་མོངས་པ་མང་བོ་དང་ཤུགས་ཆེན་པོ་ཆགས། དེ་གསུམ། ལྟ་བ་ལོག་པ་ཟེར་ཚེ་སྔ་ཕྱི་ལས་རྒྱུ་འབྲས་དེ་ཚོ་ཐམས་ཅད་མི་བདེན་བསམ་ཡང་ལོག་པ་ཆགས། དེ་བཞི། ལུས་སེམས་ངེས་པ་དེ་ལུས་དང་སེམས་ལ་སྟོབས་ཤུགས་མེད་དེ། རྗེ་བཙུན་མི་ལ་རས་པ་འདྲ་ཡིན་ན་ཁོ་རང་སྒོམ་རྒྱག་ཡག་གི་ནུས་པ་ཡོད་དུས་དེ་ནས་མཐོ་གངས་དཀར་གྱི་སྟེང་ལ་ཡང་ཁོ་དམར་རེང་མར་བསྡད་དུས་གངས་གཟིག་ཐུབ་ཀྱི་མ་རེད། ལུས་སྟོབས་ཡོད། ང་ཚོ་འདུག་གྲང་མོ་ན་གཅིག་བསྡད་ད་ཉི་མ་ཟླ་བ་ཁ་ཤས་ཀྱི་མི་ཆགས་ཀྱི་མ་རེད། ལུས་ཀྱི་ཁྱོན་ནས་ཐུབ་ཡག་ཡོད་མ་རེད། དེ་བཤད་དེ་རེད། འོ་དེ་དེ་ལུས་སེམས་ངན་པ་དེ་སྙིགས་མ་ལྔ་བདོ་བའི་དུས་འདིར། ཐབས་ལ་མཁས་པའི་མཛད་པ་སྣ་ཚོགས་པ། ཐབས་མཁས་ཀྱི་མཛད་པ་དང་བླ་མ་བསྟེན་དགོས་ན་བླ་མ་ག་རེ་བསྟེན་དགོས་ན་གང་ལ་གང་འདུལ་དེ་ལ་དེ་སྟོན་བསྟན་གྱི་རེད། ཐབས་མཁས་པའི་མཛད་པ་སྣ་ཚོགས་པ་ཚོར་གྱིས། དེ་ང་ཚོའི་ཡུལ་གྱི་འདྲ་བོ་ལ་དེང་སང་འདྲ་མི་འདྲ་གཉིས་གཅིག་གྱིས་གཅིག་མ་ཟེར་ཞེས་ཞེ་པོ་མང་པོ་བཤད་འདུག་ཟེར་བ། ད་ང་རང་ཚོ་ཅིག་ཧ་གོ་མ་རེད་གོ། དེ་ཡུལ་གྱི་འདྲ་བོ་ག་དེ་མཛད་པ་སྣ་ཚོགས་པ་ཡོད་པ་ཧ་གོ་ལེགས་བྱེད་དགོས་འདུག་དེ་མ་ཟེར་འགྲིག་གི་མི་འདུག་ཟེར་ག་དུས་བཀའ་སློབ་གནང་ན་ཟུར་ཁ་ལ་ཡོད་ཡོད་པ་ཅིག་བཤད་འདུག་གི་ད་གསུངས་འདུག་གི་ད་ཡ་ད་དེ། དེ་འདི་གསུངས་འདུག་དེ་གང་ལ་གང་འདུལ་ཟེར་བཅུག་གི་མི་འདུག་དེ་འདི་ཐབས་ལ་མཁས་པའི་མཛད་པ་སྣ་ཚོགས་པ་ཚོར་གྱིས་ལབ་ད། སེམས་ཅན་རྣམས་སྨན་པ་དང་དུ་གདུལ་བྱ་སེམས་ཅན་དེ་ཚོ་སྨན་ཟེར་དུས་ཤིང་ཏོག་སྨན་ཟེར་དུས་ཤིང་ཏོག་ཟ་ཆོག་ཆོག་ཆགས་གི་ད་དེ་ལ་སྨན་པ་ལབ་རེད། དེ་ནས་དེ་ཚེ་གདུལ་བྱ་སྨན་ཟེར་དུས་སྤངས་རྟོགས་སྐྱེ་རུང་སྤང་བྱ་སྤང་ཆོག་ཆོག་གི་རྟོགས་བྱ་རྟོགས་ཆོག་ཆོག་གི་གྱུར་པ་དེ་ཉིད་ལ་སྨན་པ་ལབ་རེད། སེམས་ཅན་སྨན་པ་ལ། གྲོལ་ཟེར་དུས་སྒྲིབ་པ་ལས་གྲོལ་བ། སེམས་རྒྱུད་སྒྲིབ་པ་ལས་གྲོལ་བ་དེ་ལ་གྲོལ་ལ། ང་ཚོ་ནམ་རྒྱུན་སྨིན་གྲོལ་ལབ་པ་ཡོད་དེ་དེ་འདྲ་རེད། དེ་ལྟར་གྲོལ་བས་འདུལ་བར་མཛད་པ་རྒྱལ་པོའི་དབང་པོ། དེ་རྒྱལ་པོའི་དབང་པོ་བཤད་ཚེ། དེ་ནས་གནས་སྐབས་ཀྱི་རེ་བ་ཟེར་ས་ཡང་ཁྱེད་མ་གཏོགས་མེད། མཐར་ཐུག་གི་ལྟོས་ས་ཡང་ཁྱོད་མ་གཏོགས་མེད་ཟེར། གནས་སྐབས་ཀྱི་རེ་ས་དང་མཐར་ཐུག་གི་ལྟོས་ས་ཚང་མ་ཁྱོད་ཡིན་ཟེར། རེ་ས་ལྟོས་ས་དང་བཅས་པ་ཡིན་པས་ལབ་དགོས། དེ་བཤད་རེད། ད་ཀརྨ་པ་དེ་མ་གཏོགས་བླ་མ་མེད་ལབ་རེད། ད་ཡིན་རྒྱུ་རེད། དེ་ང་ཚོ་དེ་ནས་གང་ཟག་རེ་རེའི་ཚེ་ལ་མ་གཏོགས་གང་ཟག་མང་པོ་ལ་འབྲེལ་བ་འཇོག་ཐུབ་ཡག་གི་ནུས་པ་ང་ཚོ་ལ་ཡོད་མ་རེད་བ། དེ་རེད། ཡིན་པས། དེ་ནས་མཆོག་དང་ཐུན་མོང་དངོས་གྲུབ་ཀྱི་འབྱུང་ཁུངས་དམ་པ་ནི་མཆོག་ཡིན། བླ་མ་ལ་བརྟེན་ནས་མཆོག་ཐུན་དངོས་གྲུབ་ཐམས་ཅད་འབྱུང་རོ། དེ་གི་དངོས་གྲུབ་ཐམས་ཅད་འབྱུང་བ་དང་། དེ་ནས་སྲིད་ཀྱི་རྒྱལ་པོར་གྱུར་པས་ལབ་རེད། སྲིད་པ་གི་གཙོ་བོ་དེ་ཡང་ཁྱེད་ཡིན། ཞི་བ་མྱང་འདས་ཀྱི་གཙོ་བོ་དེ་ཡང་ཁྱོད་ཡིན། ཁྱེད་ལས་གོང་དུ་གྱུར་པ་སུ་གཅིག་ཡོད་མ་རེད་ལ། རྒྱལ་པོ་ཟེར་དུས་གཙོ་བོ་རྒྱལ་པོ་གི་མིང་རེད། རྒྱལ་པོར་གྱུར་པ་སྐྱབས་པ་རྫོགས་པ་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་ཡོད་རེད། ཀརྨ་པ་ལ་དེ་ཚོ་ཡོངས་རྫོགས་གཅིག་ཏུ་བསྡུས། ད་ལྟ་སྲིད་ཀྱི་རྒྱལ་པོ་དེ་སངས་རྒྱས་ཟེར། སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པ་དང་ཀརྨ་པ་ཟེར། ད་དེ་འདྲ་བྱ་ར་བསྡུས། དེ་ནས་སྔོན་གྱི་ལས་འཕྲོའི་སྐལ་བ་དང་ལྡན་པ་ལ། ད་ལྟའི་གདུལ་བྱ་སྐལ་ལྡན་བླ་མ་མཚན་ལྡན་ཡིན་པ་རེད། དེ་ཡིན་ནའི་གདུལ་བྱ་སྐལ་ལྡན་མེད་ན་ཟེར་ཡ་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པ་ཁོ་རང་གི་སྤུན་ཀྱག་ལྷས་བྱིན་ཁྲིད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 ་རྗེས་མ་རྩ་གང་བརླག་མ་གི། གོ་ཐག་མ་ཚེག་ཐག་ཚེག་ཐག་ཟེར་དམྱལ་བ་ན་གསོན་པོ་ཟ་སོང་། དེ་འདྲའི་ཆེ་གི་རེད། དེ་གདུལ་བྱ་སྐལ་ལྡན་མེད་ན་དེ་ཤེས། སྔོན་གྱི་ལས་འཕྲོ་ཟེར་དུས་དགེ་བ་སྒྲུབ་པ་གི་སྐལ་བ་དང་ལྡན་པ། ལས་འཕྲོ་སྐལ་བ་ལྡན་པ་ན་སྨིན་པར་མཛད་པའི་ནུས་པ་ཅན་དེ་ཞུ་ཐུབ་ཡག་གི་ནུས་པ་ཡོད་རེད། དེ་ནས་མཆོག་གི་གོ་འཕང་བདེ་བར་གཤེགས་པ་ཟེར། མཆོག་གི་གོ་འཕང་དེ་ཉིད་ལ་ཏག་ཏག་ཟེར་སྟབས་བདེ་བོ་ཟེར་གཤེགས་སོང་བ་ཆགས་བསྡད་རེད་ཟེར། དེ་ནི་ག་རེ་ཟེར་དུས་སྒྲུབ་བརྒྱུད་ཀརྨ་ཀཾ་ཚང་རེད་ལབ་རེད། དེ་འཁོར་བར་འཆིང་བྱེད་ཀྱི་ཉོན་མོངས་པ་དང་ཉོན་མོངས་འཁོར་བ་ལ་འཆིང་བྱེད་རེད། ཤེས་བྱ་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་པ་ཟེར་དུས་དེ་ནི་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་གི་མཁྱེན་པ་དེ་ཉིད་ལ་སྒྲིབ་བྱེད་དེ་ལ་ཤེས་བྱའི་སྒྲིབ་པ་ལབ། དོན་དུ་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ལབ། དོན་དུ་དེ་འདྲ་ཞིག་ལབ་དགོས་རེད། ཤེས་བྱ་ཐམས་ཅད་མཁྱེན་པ་ལ་བར་དུ་སྒྲིབ་པ་གཉིས་པོའི་རྙོག་པ་དང་བྲལ་བ། ཀརྨ་པ་དེ་སྒྲིབ་གཉིས་བག་ཆགས་དང་བཅས་པ་ཚང་མ་སྤངས་ཟིན་ནས་སངས་རྒྱས་དེ་སྤངས་རྟོགས་མཐར་ཕྱིན་པའི་སངས་རྒྱས་རེད་ལབ་དགོས་རེད། བྲལ་བ། ཆོས་ཀྱི་རྗེ་བླ་མ་རིན་པོ་ཆེ་ནས་ཟེར། བླ་མ་རིན་པོ་ཆེ་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་ལབ་དགོས་རེད། དེ་ནས་ཞི་རྒྱས་དབང་དྲག་གི་ཕྲིན་ལས་ཟེར། ཞི་ཟེར་དུས་ན་ཚ་སྡུག་བསྔལ་ལ་སོགས་པ་ཞི་ཐུབ་པ་གི་ནུས་པ། རྒྱས་ཟེར་དུས་ཚེ་བསོད་དབང་ཐང་ཐམས་ཅད་རྒྱས་ཏེ་ཟེར་དེ་ཐུབ་པ། དེ་ནས་དབང་ཟེར་དུས་གདུལ་བྱ་ཐམས་ཅད་དེ་ནས་དབང་དུ་བསྡུ་ཐུབ་པ། དྲག་པོའི་ཕྲིན་ལས་ལ་དེ་ནས་མནན་གཟིར་བསྐྲད་ལ་སོགས་པ་དེ་གསང་སྔགས་ནང་ལ་མང་པོ་ཞུས་པ་ཡོད། ང་ཚོས་མནན་སྲེག་འཕང་གསུམ་འདྲ་མི་འདྲ་ཁྱད་པར་ཟེར་ཡ་ཡོད། དེ་ཚོ་ཐམས་ཅད་དྲག་པོའི་ཕྲིན་ལས་རེད། ཨོ་དེ་ནི་ཕྲིན་ལས་བཞི་ལ་རང་དབང་ཐོབ་ནས། ཐུགས་ཡེ་ཤེས་ཀྱི་གཟིགས་པ་རང་དབང་ཐོབ་ཐག་ཆོད་ནས་སྐབས་ལས་གཞན་དག་རྒྱ་ཆོ་ག་དང་བསྙེན་སྒྲུབ་མང་པོ་ཟེར་དགོས་མ་རེད་ལ། ཐུགས་ཡེ་ཤེས་ཀྱི་གཟིགས་པ་གཏད་པ་ཙམ་གྱིས་ཐུགས་གཏད་ཟད་པ་ཙམ་གྱིས་གི་དུ་ཟེར་ཐུབ་ཀྱི་རེད་ལ། གཏད་པ་ཙམ་གྱིས་བདུད་རྩི་སྒྱུ་ལུས་བྱིན་རླབས་འཕོ་བར་མཛད་པ་ཕར་ཟེར་ཐུབ་ཀྱི། དེ་ནས་སྒྲུབ་བརྒྱུད་སྙིང་པོའི་ཉམས་རྟོགས་ཡོན་ཏན་མཛད་པ་འཕྲིན་ལས་ཐམས་ཅད་གཅིག་ཏུ་བསྡུས་ཡོད་པ། སྒྲུབ་བརྒྱུད་སྙིང་པོ་ཟེར་དེ་ཡང་དེ་ཅི་རེད། དེ་ནས་བཀའ་བརྒྱུད་ཡང་སྒོས་སུ་སྒྲུབ་བརྒྱུད་ཀརྨ་ཀར་ཚང་ལ་སྒྲུབ་བརྒྱུད་སྙིང་པོའི་ཉམས་རྟོགས་ལ། དེའི་གི་བླ་མ་དེ་ཚོ་གི་ཉམས་དང་རྟོགས་པ་དང་ཡོད་པ་ཡོན་ཏན་དང་མཛད་པ་འཕྲིན་ལས་དང་བཅས་པ་ཐམས་ཅད་གཅིག་ཏུ་བསྡུས་ཡོད་པ་དེ་རྡོ་རྗེ་ཡང་སྟེང་ཟེར། མི་བསྐྱོད་རྡོ་རྗེ་མིང་རེད། ཚང་མ་བསྡུས་ཡོད་པ་དེ་མི་བསྐྱོད་རྡོ་རྗེ་རེད། དཔལ་ལྡན་ཀརྨ་པ་ཆེན་པོ་སྐུ་མཆེད་མི་བསྐྱོད་རྡོ་རྗེ་རེད་ལབ་དེ་རེད། ད་རྡོ་རྗེ་འཆང་ཆེན་ནི་ཡོན་ཏན་བརྒྱད་ལྡན་ལབ་ཡོད། ད་ལྟ་ཡོན་ཏན་བརྒྱད་ལྡན་དེ་རྩིས་རྒྱག་ཡོད་རེད། ད་དེ་ག་ཟེར་ན་ཀརྨ་པ་མི་བསྐྱོད་རྡོ་རྗེ་དེ་རྡོ་རྗེ་འཆང་ཆེན་རེད་ལ། རྡོ་རྗེ་འཆང་ཆེན་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ཟེར་དུས་ཡོན་ཏན་བརྒྱད་ཡོད་རེད་ལ། ད་ཡོན་ཏན་བརྒྱད་པོ་རེ་རེ་བཞིན་དུ་རྩིས་རྒྱག་འདི་གི་ཡོན་ཏན་བརྒྱད་ལྡན་དེ་ཚོ་རྩི་སྟངས་མ་འདྲ་བ་ཏོག་ཏོག་ཙམ་ཡོད་པ་འདྲ་བོ་བསམ་ས་རེད། ཡིན་ན་ཡང་ངས་འདི་ན་ག་རེ་བྲིས་ཤག་ཟེར་དུས་དགུ་པ་དབང་ཕྱུག་རྡོ་རྗེས་བཤད་བཞག་པ་དེ་ཚུར་ཀོ་པི་ཟེར་འདྲ་བཤུས་ཟེར་ནས་བཞག་ཤོག་རེད་ད། དེ་ངོ་མ་རེད་ད། རྡོ་རྗེ་འཆང་ཆེན་ནི་སྐུ་མཚན་དཔེ་གསལ་རྫོགས་ཀྱིས་སྤྲས་པའི་སྐུ་ཡི་དབང་ཕྱུག་ལབ་རེད། དེ་རེད་ད། དེ་ནས་ཁོང་ལ་མཚན་དང་དཔེ་བྱད་ཚང་མ་གིས་བརྒྱན་འདུག་གསུང་ཡན་ལག་60་དང་ལྡན་པ་ཟེར། ད་འདི་རགས་པ་རེད་ལབ་ད་ལེ། 120་རྩ་གྲངས་ཤིག་དཔའ་བོ་གཙུག་ལག་ཕྲེང་བའི་དེ་ནས་གསུང་གི་ཡོན་ཏན་དེ་སྤྱོད་འཇུག་འགྲེལ་བ་ན་རྩིས་ད། དེ་མང་པོ་ད་ལེ་དེ་ལྟ་བུ་དང་ལྡན་པ་གསུང་གི་དབང་ཕྱུག་ཐུགས་ཇི་ལྟ་ཇི་སྙེད་ཟེར། ཇི་ལྟར་མཁྱེན་པ་ཟེར་དུས་སྟོང་ཉིད་རྟོགས་པའི་བློ་དེ་ལ་ལབ་རེད། ཇི་སྙེད་མཁྱེན་པ་ཟེར་དུས་ཀུན་རྫོབ་ཤེས་པ་དེ་ལ། ད་མདོར་ན་ཇི་ལྟར་མཁྱེན་པ་དེ་དོན་དམ་བདེན་པ་ཤེས་པ་རེད། ཇི་སྙེད་མཁྱེན་པ་དེ་ཀུན་རྫོབ་བདེན་པ་ཤེས་པ་རེད། འོ་དེ་དེ་ཇི་སྙེད་མཁྱེན་པ། མངོན་སུམ་ཚ་ལེར་གཟིགས་པ་ཐུགས་ཀྱི་དབང་ཕྱུག་ཧ་ལམ་ཚོད་ཚོད་ཙམ་དུ་ཚོད་དཔག་དང་རྗེས་དཔག་ཙམ་ཟིན་དུ་མ་དགོས་པ། དེ་ལྟ་བ་བཞིན་དུ་ཤེས་བྱ་ཐམས་ཅད་མངོན་སུམ་དུ། དེ་ནས་སྐྱུ་རུ་ར་རློན་པ་ལག་མཐིལ་དུ་བཞག་པ་ནང་བཞིན་གཟིགས་ཀྱི་རེད་ལབ་རེད། གཟིགས་པ་ཐུགས་ཀྱི་དབང་ཕྱུག་ཁམས་གསུམ་ལ་རང་དབང་བསྒྱུར་བ་ཟེར། ཕར་ཚུར་བསྒྱུར་ཐུབ་པ་དེ་ཉིད་ལ་རྫུ་འཕྲུལ་གྱི་དབང་ཕྱུག་ལབ་དེ་ལས། ཀུན་ལ་ཁྱབ་པ་གདུལ་བྱ་ཟེར་ཟེར། གདུལ་བྱ་ག་བ་ལ་ཡོད་ན་ཐོག་སུན་ཚེ་མ་མནར་མེད་ག་བ་ཡོད་ན་འཕྲིན་ལས་ཀྱི་འཇུག་པ་དེ་འཇུག་ཐུབ་པའོ་རེད། དེ་ནི་ཀུན་ལ་ཁྱབ་པ་གདུལ་བྱ་རྩོལ་མེད་དུ་ཞུགས་པ་ཀུན་ཏུ་འགྲོ་བའི་དབང་ཕྱུག་ཐར་པ་ཆེན་པོའི་དཀྱིལ་འཁོར་དུ་རྟག་ཏུ་བཞུགས་པ་ཟེར། ག་བ་ལ་བཞུགས་ན་ད་ག་རང་ཐར་པ་ཆེན་པོའི་རྟགས་དེ་ནི་དཀྱིལ་འཁོར་ཆགས་འདུག་རེད། དེ་སྔས་མ་དེ་འདྲ་ཤར་རེད་ཟེར་རེད། དེ་ནི་ཕག་གྲུ་རྡོ་རྗེ་རྒྱལ་པོ་ལོ་ཆེན་པོ་དང་བསྡད་མ་རེད་ལ་ཀུན་འབྱུང་། རྗེས་མ་གཤེགས་འགྲོ་བ་འདྲ་ཡིན་ས་རེད། ཕག་གྲུ་རྡོ་རྗེ་རྒྱལ་པོ་ལ་དོགས་སྤྲད་ནས་སོང་འགྲོ་ཤར། འདི་ག་དེ་ཚོ་ཤེས་འདུག་བས་ནི། དེ་ཁོང་དེ་ཚོ་ཚོ་མེད་འགྲོ། དེ་ནས་ཁོང་གི་ལབ་དང་ཁོང་བཞུགས་ས་དེ་ངམ་ཤུག་ཟེར་དེ་ཕག་གྲུ་ས་ཆ་རེད། དེ་ཚོ་འོ་མའི་ཟེར་ན་ད་ག་རང་མཐོང་གི་འདུག་གསུངས་འདུག་ཁོ་མཐོང་སྣང་ད་ག་རང་མཐོང་གི་ཡོད་ཟེར། འོ་མའི་ཟེར་ན་ད་ག་རང་མཐོང་གི་འདུག་ལབ་ད། དེ་ཡིན་དུས་དེ་ད་ལྟ་འདི་ན་དེ་ཐར་པ་ཆེན་པོའི་དཀྱིལ་འཁོར་དུ་རྟག་ཏུ་བཞུགས་པ་ཟེར། ག་བ་ལ་བཞུགས་ན་དེ་ཐར་པ་ཆེན་པོའི་དཀྱིལ་འཁོར་ཡིན་པ་རེད་ཁོ་རང་། དེ་རེད། དེ་ནས་ཕག་གྲུ་འོ་མའི་ངམ་ཤུག་ལ་འོ་ངམ་ཤུག་ལ་བཞུགས་དུས་འོ་མའི་ད་ག་རང་མཐོང་གི་འདུག་ལབ་ད། ད་ག་རང་མཐོང་གི་ཡོད་ཟེར་ར། དེ་དཀྱིལ་འཁོར་དུ་རྟག་ཏུ་བཞུགས་པ་གནས་ཀྱི་བར། བཙུན་མོའི་འཁོར་གྱིས་རོལ་པ་ཟེར། ད་དེ་དེ་ནས་དཔེར་ན་བདེ་མཆོག་ལ་ཡུམ་ཕག་མོ་ཡོད་རེད། དུས་འཁོར་ལ་ཡུམ་དེ་ནས་གང་ཡིན་གོ་སྣ་ཚོགས་ཅན་མ་ནི་དེ་ཡོད་རེད། དགྱེས་པ་རྡོ་རྗེ་ལ་ཡུམ་བདག་མེད་མ་རེད། དེ་འདྲ་ཟེར་ནས་བདག་མེད་ལྷ་མོ་དེ་ནས་དགྱེས་པ་དགྱེས་རྡོར་ལྷ་དགུ་ལ་བདག་མེད་ལྷ་མོ་དགུ་དེ་ནས་བརྒྱད་ཀྱིས་བསྐོར་ནས་བསྡད་དུ་ཡོད་དེ་ཚོ་ལྷག་པ་ལ་ལབ་རེད། བཙུན་མོའི་འཁོར་གྱིས་རོལ་པ་འདོད་ཡོན་ལྔ་ལ་མ་ཆགས་པར་རོལ་པ་འདོད་པའི་དབང་ཕྱུག་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་གཙོ་བོར་གྱུར་པ་ཟེར། དཀྱིལ་འཁོར་གྱི་དབང་ཕྱུག་གཙོ་བོ་རེད་བ། གཙོ་བོར་གྱུར་པའི་འཁོར་གྱི་དབང་ཕྱུག་ཚོ་ཡོན་ཏན་བརྒྱད་ལྡན་རེད་ལ་རེད། རྡོ་རྗེ་འཆང་ཆེན་ནི་ཡོན་ཏན་བརྒྱད་ལྡན་ལབ་པ་དེ་ན་བརྒྱད་དེ་ཆ་ཚང་བརྩིས་ཡོད་རེད། ཡོན་ཏན་བརྒྱད་པོ། ད་ཧེ་རུ་ཀ་པ་ནི་ཡོན་ཏན་བདུན་ལྡན་ལབ་གོ་ད་དེ་བརྩི་འོང་། ཟེར་ནས་དེ་ནས་ཧེ་རུ་ཀ་པ་ནི་ཡི་གེ་བཞིའི་དོན་དང་འབྲེལ་བ་སྟེ་ལ། ཧེ་རུ་ཀ་པར་ཟེར་ཡ་དེ་རྒྱ་གར་གྱི་སྐད་ལ་ཡི་གེ་བཞི་ཡོད་རེད་དེ་བཤད། དེ་ནི་བརྟག་གཉིས་ལས་ག་རེ་རེད། ཡི་གེ་བཞི་དེ་འདི་རེད། ཤྲི་ནི་གཉིས་མེད་ཡེ་ཤེས་ཏེ་ཤྲི་ཟེར་བ་ཡི་གེ་གཅིག་རེད། ཧེ་ནི་རྒྱུ་ཚོགས་སྟོང་པ་ཉིད། ཧེ་དེ་ཡི་གེ་གཉིས་པ་རེད། རུ་ནི་ཚོགས་དང་བྲལ་བ་སྟེ་ཟེར་རུ་དེ་ཡི་གེ་གསུམ་པ་རེད། ཀ་ནི་གང་དང་མི་གནས་པ་ཟེར་དེ་ཡི་གེ་བཞི་པ་རེད། ཧེ་རུ་ཀ་པར་ཟེར་དེ་དེ་རེད། དེ་ཟེར་ད་དེ་རེ་རེ་བཞིན་དུ་འགྲེལ་ཡོང་རེད། དེ་ནི་མ་ཚར། དེ་ནས་ཤྲི་ཟེར་ཡ་དེ་པར་ལབ་ར་བོད་སྐད་ལ། དེ་ལ་དངོས་གནས་རྒྱ་གར་གྱི་སྐད་ཟེར་ན་བསྟན་པར་བྱ་བ་ཟེར་བ་ཞིག་གོ་ད་བསྟན་བྱ། བསྟན་པར་བྱ་བ་ཟེར་བ་ཞིག་གོ་ད་དེ་རེད། དེ་འདི་མདོག་ཅན་ཟེར་དེ་ཡེ་ཤེས་དེ་ང་རང་གི་མདོག་མདོག་ར་དེ་ལ་བསྟན་པར་འདུག་ར། བསྟན་ཟེར་དུས་བླ་མ་བསྟེན་སློབ་མས་བླ་མ་བསྟེན་ཟེར་དེ་བསྟན་དེ་རེད་ལ་འདི་འགྲིག་པ་བྱས་ཏེ་བསྟན་པར་བྱ་བ། གཉིས་སུ་མེད་པའི་ཡེ་ཤེས་ཟེར་དུས་དེ་གཉིས་མེད་ཀྱི་ཡེ་ཤེས། ད་ལྟ་ང་ཚོ་གཉིས་སྣང་གི་ཤེས་པ་ར། དེ་ལས་ལྡོག་ཕྱོགས་ཡིན་དུས་གཉིས་མེད་ཀྱི་ཡེ་ཤེས་ར། གཉིས་མེད་ཀྱི་ཡེ་ཤེས་དེ་ཐེག་པ་ཆེན་པོ་མཆོག་གི་གོ་འཕང་དོན་དུ་གཉེར་བའི། དེ་ནས་ཐེག་པ་ཆེན་པོ་གོ་འཕང་གཉེར་མཁན་ཞིག་དོན་དུ་གཉེར་བ་ཞིག་ནི་གཉིས་མེད་ཡེ་ཤེས་དེ་མ་བསྟེན་ར་དེ་རེད། དེ་རྒྱུ་དེ་མེད་ན་འབྲས་བུ་ཐེག་པ་ཆེན་པོའི་གོ་འཕང་ཐོབ་མ་རེད། དོན་དུ་གཉེར་བའི་གཉེན་པོ་གནས་སུ་གྱུར་པ་ནི་ཤྲི། དེ་གི་ཤྲི་ནི་ཤྲི་ནི་གཉིས་མེད་ཡེ་ཤེས་ཏེ་ཟེར་དེ་འགྲེལ་སོང་། ད་ཧེ་ནི་རྒྱུ་ཚོགས་སྟོང་པ་ཉིད་ཟེར་དེ་འགྲེལ་ནས། ཆོས་ཐམས་ཅད་བདག་ལས་སྐྱེ་བ་ཡང་མ་རེད། གཞན་ལས་སྐྱེ་བ་ཡང་མ་རེད། གཉིས་ཀ་ལས་སྐྱེ་བ་ཡང་མ་རེད། རྒྱུ་ལས་སྐྱེ་བ་ཡང་མ་རེད། རྒྱུ་མེད་ལས་སྐྱེ་བ་མ་རེད་ལ། རྨི་ལམ་ནང་བཞིན་རེད། ཆོས་ཐམས་ཅད་བདེན་མེད་སྣང་བ་རེད། རྨི་ལམ་རང་ལས་སྐྱེ་མ་རེད། གཞན་ལས་སྐྱེ་མ་རེད། གང་གཅིག་ནས་སྐྱེ་ཡོད་མ་རེད་ཁོ། རྨི་ལམ་སྣང་བ་ཡོད་རེད་དེ་སྐྱེ་བ་ཡོད་མ་རེད། ཨོ་དེ་ལྟར་སྐྱེ་བ་སྤངས་པ་སྟོང་པ་ཉིད་ནི་ཧེ་རེད། ད་དེ་ནས་གནས་པ་ཡང་ཡོད་མ་རེད། འཇིག་པ་ཟེར་འཇིགས་སྐྲག་འདི་བསམ་ཐག་ཅིག་འདི་རེད་ལ། འཇིགས་པ་ཚོགས་ཐམས་ཅད་དང་བྲལ་བ་དེ་ཉིད་ལ་རུ་གོ་རེད། དེ་ནས་རྟག་ཡོད་པ་རྟག་པ་ཡང་མ་རེད། མེད་པ་ཆད་པ་ཡང་མ་རེད་ཟེར། མཐའ་གཉིས་པོ་གང་དུ་ཡང་མི་གནས་པ་ཀ་སྟེ། བོད་སྐད་ཚོ་འཇོག་དུས་ཧེ་རུ་ཀ་པར་ལབ་ད་ལེ། ཤེ་དེ་མི་ད་ལེ། དེ་བོད་སྐད་ལ་བསྒྱུར་རྒྱུ་རེད་ལ། ཤེ་བོད་སྐད་ལ་བསྒྱུར་བ་ན་པར་དུ་འཇོག་རོགས། ད་ཧེ་རུ་ཀ་པར་ཟེར། ཧེ་རུ་ཀ་པར་དེ་ལ་ད་ཡན་ལག་བདུན་ཐམ་པ་བརྩི་དགོས་རེད་བ། ད་བདུན་ཐམ་པ་ཁྱད་ཆོས་བརྩི་དགོས་རེད། ད་འདི་ཚོ་ཚང་མ་ཀརྨ་པ་མི་བསྐྱོད་རྡོ་རྗེ་ལ་ཚང་ངོ་ཡོད་པ་རེད། ད་ཡིན་གྱི་བོ་དེ་གསང་སྔགས་ཀྱི་ལྷ་ཡི་ཡོན་ཏན་རེད། གསང་སྔགས་ཀྱི་ལྷ་ཡི་ཡོན་ཏན་དེ་ཚོ་ཡང་ཆ་ཚང་ཀརྨ་པ་ལ་ཚང་དུ་ཡོད་རེད་ལ་རེད། ད་ང་ཚོ་འདི་ལ་ཡོན་ཏན་དྲན་པས་ཁྱད་པར་གསོལ་བ་ཟེར་ཏེ། ང་ཚོའི་ཡོན་ཏན་དེ་འདི་ཚོ་འདི་ཚོ་ཀརྨ་པ་ལ་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ལ་ཐུགས་རྗེས་གཟིགས་རོགས་ཀྱིས་སྐུལ་གྱིས་ལབ་དགོས་རེད། དེ་རེད། ཡན་ལག་བདུན་ལྡན་ནི། སྐུ་གསུམ་ཡན་ལག་བདུན་ལྡན་ཏེ། ལོངས་སྤྱོད་རྫོགས་དང་ཁ་སྦྱོར་བདེ་ཆེན་རང་བཞིན་མེད། སྙིང་རྗེ་ངང་རྒྱུན་མི་འཆད་དང་འགག་པ་མེད་ལ། ད་དེ་རེ་རེ་བཞིན་དུ་འགྲེལ་ཡོད་རེད། སྐུ་གསུམ་ཡན་ལག་བདུན་ལྡན་ལ། སྐུ་གསུམ་ལ་ཡན་ལག་བདུན་ཚང་བ་རེད། གཅིག་ཆོས་ཀྱི་སྐུ་ནི་རང་བཞིན་མེད་པའི་ཡན་ལག་དེ་གཅིག་དང་ལྡན་ཟེར། དེ་སྟོང་པ་ཉིད་རེད་བ། དེ་གི་རང་བཞིན་མེད་པའི་ཡན་ལག་ཟེར་དེ་རེད། ལོངས་སྤྱོད་རྫོགས་པའི་སྐུ་ནི་ལོངས་སྐུའི་ཡོན་ཏན་ཟེར། མཚན་དཔེ་ཡོངས་རྫོགས་ཆ་ཚང་ལྡན་པ་རེད། དེ་རེད། མཐའ་དག་དང་ལྡན་པ་མཚན་དང་དཔེ་བྱད་ཀྱིས་སྤྲས་པ་ལོངས་སྤྱོད་རྫོགས་པའི་ཡན་ལག་དང་གཅིག་ད་དེའི་སྟེང་དེ་ཉིད་ལ་ཐབས་དང་ཤེས་རབ་ཟུང་དུ་འབྲེལ་བ་གསང་སྔགས་ཀྱི་ལྷ་ར། ཐབས་ཤེས་ཟུང་དུ་འབྲེལ་བ་ཉམས་སུ་བླང་བས་གསང་སྔགས་ཀྱི་ལྷ་ཡབ་ཡུམ་གྱི་སྐུར་སྣང་བ་དེ་ལ་ཁ་སྦྱོར་གྱི་ཡན་ལག་ལབ། ད་ནི་སྡུག་བསྔལ་མཐའ་དག་དང་བྲལ་ཏེ། ད་སྤང་བྱ་ཡོངས་རྫོགས་སྤངས་ཚར་དུས་རྒྱུ་ད་ནི་སྤང་བྱ་སྒྲིབ་པ་མེད་པའི་རྒྱུ་མཚན་ལ་བརྟེན་ནས་འབྲས་བུ་སྡུག་བསྔལ་རྩ་བ་ནས་ཡོད་མ་བྲལ་ཚར་ར། དེ་འདི་བྲལ་ཏེ་ཟག་པ་མེད་པའི་བདེ་བ་ཆེན་པོར་གྱུར་པ་བདེ་བ་ཆེན་པོའི་ཡན་ལག་ཏུ་གསུམ་དང་ལྡན་ཟེར། ལོངས་སྐུ་ལ་གསུམ། ཆོས་སྐུ་ལ་གཅིག་བཞི་འགྲོ་བ་རེད། ད་སྤྲུལ་པའི་སྐུ་ནི་ངོས་བཟུང་མེད་པའི་སྙིང་རྗེ་ཟེར་ཏེ། འདི་དམིགས་མེད་ཀྱི་སྙིང་རྗེ་རེད། དམིགས་པའི་སྙིང་རྗེ་ལ་དེ་ནས་དབྱེ་བ་ཤེས་པ་ནས་སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ། དམིགས་པ་མེད་པའི་སྙིང་རྗེ་ལབ་དགོས། སངས་རྒྱས་ཀྱི་ཐུགས་རྒྱུད་ལ་ཡོད་པ་དེ་ལ་དམིགས་པ་མེད་པའི་སྙིང་རྗེ་རེད། དེ་ཡིན་དུས་ངོས་བཟུང་མེད་པའི་སྙིང་རྗེ། སེམས་ཅན་གྱི་དོན་གསུངས་པ་སྙིང་རྗེ་ངེས་གང་གི་ཡན་ལག་དེ་གཅིག་ཟེར། སྙིང་རྗེ་དེ་ཉིད་ཀྱིས་ནམ་མཁའ་གནས་ཀྱི་བར་ཟེར་ཏེ། སངས་རྒྱས་ཀྱི་མཛད་པ་འཕྲིན་ལས་ལ་རྒྱུན་ཆད་ཡ་ཡོད་མ་རེད། ང་ཚོ་ལ་ཡང་ནུས་པ་དེ་རྫོགས་ཡ་ད་ལས་སངས་རྒྱས་ལ་དེ་འདྲ་ཡོད་མ་རེད། དེ་ཡིན་དུས། དེ་ནས་སྙིང་རྗེ་དེ་ཉིད་ཀྱིས་ནམ་མཁའ་གནས་ཀྱི་བར་དུ་རྒྱུན་མི་འཆད་པ་སེམས་ཅན་དོན་ཟེར་བ་རྒྱུན་མི་འཆད་པའི་ཡན་ལག་དེ་གཉིས་ཟེར། གང་ལ་གང་འདུལ་དེ་ལ་ཟེར་ཏེ། གང་ལ་གང་འདུལ་ན་ཡེ་ཤེས་ཐོགས་པ་མེད་པ། ཐབས་མ་ལྡོག་པ་ཟེར་ནས་ད་ཇི་མ་ཇི་བཞིན་དུ་གཏོང་ཐུབ་པ་རེད། གང་ལ་གང་འདུལ་བ་དེ་ལ་ཡེ་ཤེས་ཐོགས་རྡུགས་མེད་པ་སྐུ་དང་འགག་པ་མེད་པའི་ཡན་ལག་ཏུ་གསུམ་དང་ལྡན་ནོ་ཟེར་ཏེ། དེ་ནས་ཆོས་ཀྱི་སྐུ་ལ་ཡན་ལག་གཅིག་ལོངས་སྤྱོད་རྫོགས་པའི་སྐུ་ལ་གསུམ། སྤྲུལ་པའི་སྐུ་ལ་གསུམ། ཚང་མ་བསྡོམས་ཏེ་བདུན་ཐམ་པ་དང་། དེ་ལ་དེ་ནས་ཡན་ལག་བདུན་ལྡན་ལབ་པ་རེད། དེ་ནི། ཡོན་ཏན་དེ་དག་མངའ་བས་ན་ཟེར། ད་ལྟ་དེ་ནས་རྡོ་རྗེ་འཆང་ཆེན་ཡོན་ཏན་བརྒྱད་ལྡན་ཡོད་རེད། ཧེ་རུ་ཀ་པར་ཡན་ལག་བདུན་ལྡན་ཡང་ཡོད་རེད། ཚང་མ་ཡོད། ཡོན་ཏན་དེ་དག་མངའ་བས་ན་རྒྱལ་བ་དབང་པོ་སངས་རྒྱས་ཐམས་ཅད་འདུས་པའི་སྐུ། དེ་ནས་མི་བསྐྱོད་རྡོ་རྗེ་དེ་ཆགས་བསྡད་ཡོད་རེད། སྲིད་ཞི་ཀུན་གྱི་རྗེ་བླ་མ། རྒྱལ་བ་རྒྱལ་བ་དབང་པོ་ཀརྨ་པ་མི་བསྐྱོད་རྡོ་རྗེ་རེད། མི་བསྐྱོད་རྡོ་རྗེ་དེ་རྒྱལ་བ་རེད་ཟེར། རྒྱལ་བ་ག་རེ་ལས་རྒྱལ་ལས་ཟེར་ན། ཉོན་མོངས་པའི་སྒྲིབ་པ་ལས་རྒྱལ་བ་རེད་གཅིག་ཕུང་པོ་ཟེར་དུས་ང་ཚོ་ད་ལྟ་ལུས་པོ་འདི་ཡོད་དུས་ཟ་ཡག་དང་འཐུང་ཡག་དང་གོན་ཡག་དང་ན་ཡག་ཚ་ཡག་ཚང་མ་དང་དེ་དང་བྲལ་བ་རེད་དེ། དེ་འཆི་བདག་གི་བདུད་ཟེར་དུས་ཤི་བ་མེད་པ་ཐོབ་ལ་རེད། ལྷའི་བུའི་བདུད་ཟེར། ལྷའི་བུའི་བདུད་ལ་གཉིས་དབྱེ་ར། གཅིག་དེ་ཕྱི་རོལ་ནས་ལྷ་འདྲེ་གི་གནོད་པ་ཟེར་ཡག་དེ་བཤད་ར། གཅིག་དེ་འདོད་ཡོན་ལ་བཞག་དང་། དངོས་གནས་འདོད་ཡོན་ཟེར་ཡག་དེ་ལྷ་བུའི་བདུད་ཡིན་ས་རེད། དེང་སང་གྲྭ་བཙུན་དེ་ཞེ་དྲག་མེད་ཆགས་པ་དེ། ཁོ་ཟས་གོས་ལ་དཀའ་ངལ་འདྲ་ཞེ་དྲག་མེད་དེ་ལ་མགོ་འཁོར་ནས་ཆོས་སྒྲུབ་ཡག་དེ་ཚང་མ་བརླག་འགྲོ་གི་དང་། དངོས་གནས་བདུད་ཡིན་ས་རེད། ངས་ད་སྔས་མ་ད་གང་ལ་ཧོ་དོག་བསམ་སོང་། འདོད་ཡོན་ལ་ལྷ་བུའི་བདུད་ཟེར་གང་ལ་ཧོ་ནས་བསམ་སོང་དེ་རེད། ཨོ་ཡ། ལྷ་བུའི་བདུད་ལས་རྒྱལ་བ་ཐམས་ཅད་གཅིག་ཏུ་འདུས་པ་ཟེར་རྒྱལ་བ་ཟེར་རེད། ད་དེ་ནས་ཉོན་མོངས་པའི་སྒྲིབ་པ། ཤེས་བྱ་གི་སྒྲིབ་པ། སྙོམས་འཇུག་གི་སྒྲིབ་པ་ཟེར། སྙོམས་འཇུག་གི་སྒྲིབ་པ་ཟེར་དུས་འདི་ཉོན་མོངས་པའི་སྒྲིབ་པ་ཟེར་དུས་འཁོར་བ་ལ་སྐྱེ་བྱེད་ཀྱི་རྒྱུ་དེ་ལ་ལ། ཤེས་བྱའི་སྒྲིབ་པ་ཟེར་དུས་ཐམས་ཅད་མཁྱེན་པ་ལ་དེ་ནས་སྒྲིབ་བྱེད་དེ་ལ་ལ། སྙོམས་འཇུག་གི་སྒྲིབ་པ་ཟེར་དུས་ཞི་གནས་ལ་སྒྲིབ་བྱེད་དེ་ལ་ལ། མདོ་ལ་འཁོར་བ་ལ་སྐྱེ་བྱེད་ཀྱི་རྒྱུ་དེ་ཉིད་ལ་ཉོན་མོངས་ཀྱི་སྒྲིབ་པ། དེ་ནས་སྟོང་ཉིད་རྟོགས་པ་ལ་སྒྲིབ་བྱེད་དེ་ཉིད་ལ་ཤེས་བྱའི་སྒྲིབ་པ། དེ་ནས་ད་ལྟའི་ལྷག་མཐོང་ལ་སྒྲིབ་བྱེད་དེ། ལྷག་མཐོང་ལ་སྒྲིབ་བྱེད། ཞི་གནས་ལ་སྒྲིབ་བྱེད་དེ་ཉིད་ལ་སྙོམས་འཇུག་གི་སྒྲིབ་པ་ལ། དེ་གི་སྒྲིབ་པ་སངས་རྒྱས། དེ་ཇི་ལྟ་ཇི་སྙེད་ད་ཅི་བཤད་ས་སམ། མཁྱེན་པ་རྒྱས་པ་ཐམས་ཅད་གཅིག་ཏུ་བསྡུས་པ། ད་ཆོས་ཉིད་བདེ་བར་གཤེགས་པ་ཟེར་བཞིན་གཅིག་ཏུ་བསྡུས་པ་ལགས་པ་དེ་ཚོ་བཤད་དེ། ཆོས་ཉིད་དེ་བཞིན་ཉིད་ཀྱི་ངང་དུ་ཟེར། ཆོས་ཀྱི་དབྱིངས་ག་འདྲ་ཡིན་པ་དེ་ཇི་ལྟ་བ་བཞིན་དུ་གཤེགས་པས་ནི་དེ་བཞིན་གཤེགས་པ་ལགས་ར། ངང་དུ་བདེ་བར་གཤེགས་པ་ཐམས་ཅད་གཅིག་ཏུ་བསྡུས་པ་དེ་ཀུན་འདུས་ཀྱི་བདག་ཉིད། སངས་རྒྱས་ཀུན་འདུས། རྒྱལ་བ་ཀུན་འདུས། ཐམས་ཅད་མཁྱེན་པ་ཀུན་འདུས། ཚང་མ་རེད་བདག་ཉིད། འཁོར་འདས་ཀྱིས་བསྡུས་པའི་ཤེས་བྱ་ཐམས་ཅད་ཟེར། འཁོར་འདས་ཀྱིས་བསྡུས་པའི་ཤེས་བྱ་ཞིག་ཡེ་ནས་བཟུང་སྟེ་སངས་རྒྱས་ཀརྨ་པ་གིས་མ་མཁྱེན་པ་དང་མ་ཤེས་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད་ལབ་རེད་དེ། འཁོར་འདས་ཀྱིས་བསྡུས་པའི་ཤེས་བྱ་ཐམས་ཅད་ཐོགས་པ་མེད། དེ་མཁྱེན་ཡག་དེ་ཡང་ང་ཚོས་འབད་བརྩོན་བྱས་བསམ་མནོ་གཏོང་དཔེ་ཆ་ཀློག་དེ་ཚོ་ཤེས་དགོས་ར། ཀརྨ་པ་གིས་དེ་གོ་མ་ཐོགས་པ་མེད་པ་ཤེས་ཐུབ་ཀྱི་རེད་ལ་བྱས་པ། དཔལ་ཀརྨ་པ་ཆེན་པོའི་མཚན་སྔགས་ཟེར། ད་འདི་མཚན་སྔགས་རེད། ད་སྐར་ཆེན་གྲངས་བསགས་ས་ལ་ཐུག་སོང་། ཀརྨ་པ་ཆེན་པོ་ཟེར་གྲངས་བསགས་ཟེར་བ་ཞིག་ཡོད་པ་དེ་རེད། དེ་ལ་དེ་ནས་ཆགས་མེད་རིགས་མཐུན་ལས་རྒྱ་གར་སྐད་དུ་ཀརྨ་ཞེས་བྱ་དེ། རྒྱ་གར་ད་ལྟ་རྒྱ་གར་དུ་ཀརྨ་ཀརྨ་ལབ་འདུག་ད་ལས་ལ། ད་ལྟ་ཁོ་ཚོས་ལབ་འདུག་ད་དེ་རང་རེད། ཀརྨ། བོད་སྐད་སྒྲ་ཡི་འཇོག་ལས་ལས་ཞེས་བྱ། ལས་ཟེར་ལས་ཀ་ལས་ཡ་བྱ་བ་ལས་ཀ་ད་ག་རང་རེད། དེ་རེད། ད་ལྟ་ང་ཚོས་ལས་ལས་ལབ་རེད། ལས་ཀ་ཟད་པ་ལ་ལས་ལས་ལབ་རེད། དེ་ལས་ཀ་རང་རེད་དེ། དོན་གྱུར་སངས་རྒྱས་ཀུན་གྱི་ཕྲིན་ལས་པ། ལས་ཟེར་ཡ་དེ་ད་ག་ཚོད་བྱ་བ་ཙམ་མ་ཡིན་པ་དོན་དུ་སངས་རྒྱས་ཀུན་གྱི་ཕྲིན་ལས་པ་ཆགས་དགོས་ཡོད་རེད། དེ་ཕྱིར་བརྒྱུད་པའི་བླ་མ་ཐམས་ཅད་ཟེར། བརྒྱུད་པ་ཐམས་ཅད་ཀརྨ་པ་མི་གཅིག་གི་མཚན་སྔགས་མ་རེད་ཟེར། སངས་རྒྱས་ཀྱི་བསྟན་པ་ག་འཛིན་སྐྱོང་སྤེལ་གསུམ་ཟེར་མཁན་གྱི་བླ་མ་ཡོངས་སུ་རྫོགས་པའི་མཚན་སྔགས་འབྱོར་འདུག་གང་ཡིན་ཟེར་ན་སངས་རྒྱས་ཐམས་ཅད་འདི་འདྲ་ཆགས་འདུག་དེ་ཕྱིར་བླ་མ་ཐམས་ཅད་རེད་ལ། དེ་ཕྱིར་བརྒྱུད་པའི་བླ་མ་ཐམས་ཅད་དེ་སངས་རྒྱས་ཕྲིན་ལས་སྒྲུབ་མཁན་ཁོ་ན་ཟེར། ཀརྨ་པ་མཁྱེན་བརྗོད་ཀྱང་ཆོག་པ་ཡིན། ཀརྨ་པ་མཁྱེན་ནོ་ཟེར་བརྗོད་བཞག་ན་བླ་མ་ཡོངས་རྫོགས་ཀྱི་མཚན་སྔགས་ཆགས་འདུག་རེད་མ་གཏོགས་བླ་མ་རེ་རེ་ལ་མཚན་སྔགས་རེ་རེ་དགོས་དོན་ཡོད་མ་རེད་གསུངས་ཏེ་ཡོད་རེད། ཅེས་མཚན་སྔགས་ཤིག་ཀརྨ་པ་མཁྱེན་ནོའི་གྲངས་གསོག་ལ་ད་ལྟ་ཡིག་ཆུང་ཞིག་ཡོད་པ་དེ་ངས་དེ་ལྟར་བྲིས་བཞག་རེད། དེ་རེད། ཨེ་རེད། ད་འདི་ན་བཤད་དགོས་པ་ཞིག་ལ་དེ་ནས་ད་ཀརྨ་པ་དེ་ཁ་ཚར་ལབ་པ། དེ་ནས་དང་པོ་དུས་གསུམ་མཁྱེན་པའི་གི་གསང་མཚན་ཟེར་ནས་འདྲ་ཁོ་རང་གི་དག་སྣང་ལ་དེ་འདྲ་ཞིག་གསུངས་པ་རེད་ཟེར་བ་མ་གཏོགས་དུས་གསུམ་མཁྱེན་པ་རང་ལ་ཀརྨ་པ་གི་མིང་རེད་ཟེར་ཡ་དེ་ད་ལྟ་བར་དུ་ལོ་རྒྱུས་ཡིག་ཆ་ནང་ནས་རྙེད་གི་ཡོད་མ་རེད། དེ་རེད་ད། དེ་ནས་ཀརྨ་པ་གི་དེ་ཉིད་ལ་མི་བསྐྱོད་རྡོ་རྗེ་གསུངས་པ་དེ་རེད། མིང་ཡོངས་སུ་གྲགས་པ་ཡང་དེ་ནས་བཟུང་ཟེར་བ་ནང་བཞིན་ཀརྨ་པ་གི་ལ་ཁོ་རང་ཀརྨ་པ་ཟེར་ཡ་དང་ཀརྨ་པ་གི་ཟེར་ཡ་དེ་མིང་དེ་བཟུང་བ་རེད་ད། ད་དེ་ལ་ཀརྨ་པ་ཞེས་བཏགས་དགོས་པའི་རྒྱུ་མཚན་དེ་ད་ལྟ་དེ་ནས་དུས་གསུམ་མཁྱེན་པའི་གི་གདན་ས་གོང་འོག་བར་གསུམ་གདན་ས་བར་པ་ཀརྨ་ལ་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཀརྨ་པ་ཐོགས་རེད་ཟེར་ཡ་དང་ཀརྨ་ཆགས་མེད་ཀྱི་ཀརྨ་པ་ཀརྨ་གི་གནས་ཡིག་ནང་ལོགས་ལ་བྲིས་ཤོག་རེད། དེ་འདྲ་ཆགས་པ་རེད་ལ། ད་ང་ཚོས་ལབ་དུས་དེ་དུས་གསུམ་མཁྱེན་པའི་གི་གསང་མཚན་རེད། དེའི་སྐུ་ཕྲེང་གཉིས་པ་ལ་མིང་དངོས་གནས་ལ་འགྱུར་སོང་བ་རེད་ཟེར། དེ་འདྲ་ཞིག་བཤད་བསྡད་དགོས་རེད། ད་ལྟ་ཡང་ག་ཚོད་ཐོག་ཏུ་ཡང་ང་ཚོས་ལོ་རྒྱུས་གཞིར་བཞག་ཟེར་ནས་བཤད་དགོས་རེད་མ་གཏོགས་དེ་ནས་ཕམ་ཁ་ཁོ་རེད་ལ། དེ་ལབ་རེད། དེ་ནས་མི་ངན་ནས་ངོ་ཚ་བོ་ཆགས་ཀྱི་རེད། དེ་རེད། ད་དེ་ཚང་ནས་ད་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ང་ཚོས་མཚན་སྔགས་འདོན་ཡ་དེ་ག་དུས་སོང་རེད་ཟེར་ད། ད་དེ་ལ་བསམ་བློ་བཏང་ཡ་རེད་ད། དེ་ལ་བསམ་བློ་བཏང་བའི་སྐབས་སུ་ད་ཡིག་ཆ་ངོ་ལ་འཁོད་བསྡད་པ་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་གི་ཐུགས་ཀྱི་བླ་མའི་རྣལ་འབྱོར་ནང་ལོགས་ལ་ཀརྨ་པ་མཁྱེན་ནོ་ཟེར་གྲངས་གསོག་ཟེར་བ་ཞིག་ཡོད་པ་ད་ཡིག་ཆ་ནང་དང་པོ་དེ་རེད་ད། རེད་བ། ད་ང་ཚོའི་ཡིག་ཆ་ནང་ནས་མཐོང་བསྡད་པ་དེ་དེ་རེད། ད་ལོ་རྒྱུས་དེ་ཚོ་ཞིབ་འཇུག་བྱས་ཡིན་པ་གནས་སྐབས་སུ་ལ་དེ་ནས་ད་ཞིབ་ཕྲ་ད་ང་གི་ད་ཅག་ཟེར་ཡག་མ་བྱུང་། དེ་ནས་ང་རང་གི་མཐོང་བ་ཞིག་ལ་ཀརྨ་པ་དྲུག་པ་མཐོང་བ་དོན་ལྡན་ལ། དེ་ནས་མི་ཞིག་གིས་གསོལ་བ་བཏབ་པ་གནས་སྐབས་སུ་ཀརྨ་པ་མཁྱེན་ཟེར་གསོལ་བ་བཏབ་དུས་བར་ཆད་མ་བྱུང་རེད་ཟེར་བ་ཅིག་བྲིས་ཤིག་འདུག་དེ་འདི་དྲུག་པ་མཐོང་བ་དོན་ལྡན་གྱི་སྐབས་ནས་ཡང་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་ཕལ་ཆེར་ཡོད་པ་འདྲ་བསམ་ས་རེད། དེ་རེད། དེ་འདྲ་ཞིག་ལབ་པ་ཟེར་རེད་བསམ་ས་འདུག་དེ་མ་གཏོགས་ལྔ་པ་དེ་བཞིན་གཤེགས་པའི་སྐབས་སུ་ཀརྨ་པ་མཁྱེན་ནོ་དེ་ཨེ་ཡོད་ན་བསམ་ས་རེད། དེ་རེད། རེད་བ། གང་ཡིན་ཟེར་དུས་ཀརྨ་པ་ལྔ་པ་དེ་བཞིན་གཤེགས་པའི་སྐུ་དུས་ལ་རྒྱ་ནག་ལ་དེ་ནས་ལྷ་དང་གཟུངས་སྔགས་ཡོད་པ་དེབ་ཞིག་དཔར་དང་། དེའི་དཔར་བའི་གནས་སྐབས་སུ་ལ་གོང་ལ་དེ་ནས་རྗེ་བཙུན་སྒྲོལ་མ་བྲིས། དེ་ལ་མཚན་སྔགས་དེ་ནས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཡ་དེ་བྲིས། གོང་ལ་སྤྱན་རས་གཟིགས་བྲིས། འོག་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་བྲིས། དེ་འདྲའི་ཞིག་བྲིས་ཡག་པ་དེ་ནང་ལོགས་ལ་གོང་དེ་ནས་ལ་ལྔ་པ་དེ་བཞིན་གཤེགས་པ་བྲིས་ཤིག་འདུག་དེ་བཞིན་གཤེགས་པ་དེ། འོག་དེ་ནས་ལ་དངོས་གནས་དེ་དུས་ཡོད་ན་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་བྲིས་དགོས་ཀྱི་རེད་བ། དེ་མ་བྲིས་པ་ཟེར་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡ་དེ་བྲིས་བཞག་གི་འདུག་དེ་ལྟ་བུ་གནས་སྐབས་སུ་ལ་ཀརྨ་པ་མཁྱེན་ནོ་ཟེར་ཡ་དེ། དེ་ནི་སྐབས་དེ་དུས་ཨེ་ཡོད་ན་བསམ་བསམ་དོགས་པ་སྐྱེ་དགོས་པ་ཞིག་རེད། དེའི་ལམ་སྟོན་ཟིན་ཟིན་ལ་དེ་ངས་ཞིབ་ཕྲ་ཧ་གོ་མ་སོང་། དེ་ནི་ཡིད་བཞིན་ནོར་བུས་གསུངས་པ་ལྟར་དུ་ཟེར་ན་ལྔ་པ་དེ་བཞིན་གཤེགས་པ་ཁོ་རང་ཡོད་པའི་སྐད་ཆ་ཞིག་རེད། དེ་ཡིན་དུས་དེ་ཀོ་ད་དེ་འདྲ་ཐེ་ཚོམ་ཞིག་འདུག་ད་ག་དེ་དེ་འདྲ་ཞིག་སོང་དེ། ད་དེ་ནས་ད་ག་དུས་སོང་ན་ཅིག་གསུང་དུས་དེ་ནས་ཀརྨ་པ་མཁྱེན་ནོ་ཟེར་ཡ་དེ་དཔེ་ཁྱབ་ཆེན་པོ་ཆགས་ད་ཧ་ལས་པ་བོད་ཡུལ་ལ་ཁྱབ་ཆེན་པོ་སོང་རེད་ད། དེ་སོ་དེ་འདོན་མི་ཆོག་པ་ད་ལྟ་བར་དུ་ཐེངས་མ་གཉིས་སོང་རེད་ལབ་པ་གཅིག་གོང་ས་ལྔ་པ་ཆེན་པོའི་སྐུ་དུས་ལ་དེ་ནས་ཀརྨ་པ་མཁྱེན་ནོ་ཟེར་འདོན་ཆོག་གི་མི་འདུག་ཟེར་ཡ་དེ། བཅུ་པ་ཆོས་དབྱིངས་རྡོ་རྗེ་ཡར་འཇང་ནས་ཁམས་ནས་ཕེབས་ཡོང་པ་གནས་སྐབས་སུ་ལ་འདོན་ཆོག་གི་མི་འདུག་ཟེར་ནས་དེའི་གི་ཉེ་གནས་ཀུན་ཏུ་བཟང་པོས་བྲིས་ད། དེ་ཐེངས་གཅིག་སོང་ད། དེ་ཐེངས་གཅིག་ལ་རིག་གནས་གསར་བརྗེ་ཆེན་པོ་བོད་ཚར་དུས་དེ་སོང་ར། ད་དེ་དུས་མི་ཡི་བཟོས་རེད། དེ་ཡིན་ཚང་མ་དགའ་ཐུབ་པ་མ་རེད། ད་ང་ཚོའི་གི་མགོ་ནས་མ་འཇོན་ན་དེ་ཀར་མཁྱེན་འདོན་མཁན་དེ་དཔེ་ཉུང་ཉུང་ཆགས་ཡག་གི་ཉེན་ཁ་དཔེ་དྲང་པོ་རེད། ད་ལྟ་དཔེ་ཉུང་ཉུང་ཆགས་འདུག་ཟེར་ལབ་གི་འདུག་ར། དེ་གི་རྙོག་དྲ་ཟེར་ཡ་དེ་གི་ནག་པོ་དྲང་པོ་བཟོ་ཐུབ་གི་རེད་ཁོ་དེ། དེ་འདྲ་ཟེར་ང་ཚོ་ལ་རྙོག་དྲ་རབ་དང་རིམ་པ་མང་པོ་སོང་བ་ར། ཨོ་དེ་དེ་ཟེར་ད་ང་དེ་སེམས་དྲ་ཡང་ཐེ་བ་གཅིག་དེ་རེད། ད་དེ་རེད། ད་དེ་ཡིན་དུས་ད་དེ་ནས་ཀརྨ་པ་མཁྱེན་ནོ་ཟེར་དོན་དག་དེ་ག་རེ་ཟེར་ད་སྐད་ཆ་བདེན་པ་ཞིག་ང་རང་ཡག་པོ་ཤེས་མེད། གང་ཡིན་ཟེར་དུས་ཀརྨ་ཟེར་ཡ་དེ་འཕྲིན་ལས་ཀྱི་དོན་དག་རེད། དེ་ཧ་གོ་གོ་རེད། རྒྱ་གར་གྱི་གཙང་མ་གཙང་རྐྱང་ཟེར་ན་ཀརྨ་ཀ་ཟེར་ཡ་དེ་རེད། ཀརྨ་ཀ་ཟེར་ལ་བྲིས་ད་དེ་རེད། ད་དེ་ལ་བོད་པ་གི་ཡི་གེ་འདི་ནས་ད་སྒྲ་པ་དེ་སྦྱར་བཞག་དུས་ཀརྨ་པ་ཟེར་ཡ་དེ་ཆགས་རེད་ད། དེ་འདྲ་བྱས། ད་དེ་ནས་མཁྱེན་ནོ་ཟེར་ནོ་དེ་དེ་ནས་དེ་ང་ཚོས་རྫོགས་ཚིག་ཟེར་བའི་ཕྲད་ཞེས་པ་དེ་ཡིན་པ་རེད། ད་མཁྱེན་ཟེར་ཡ་དེ་ཕལ་ཆེར་ཀརྨ་པ་གི་ཐུགས་རྗེས་གཟིགས་ཟེར་གི་མེད་འགྲོ་བསམ་བསམ་རེད། གལ་སྲིད་དེ་ཡིན་ན་ཀརྨ་པས་མཁྱེན་ལབ་དགོས། གཟིགས་སྒྲ་རྒྱག་དགོས་དེ་ཡོད་མ་རེད་ད། དེ་འདི་ཕལ་ཆེར་ཚོད་དཔག་བྱས་ན་ཀརྨ་པ་གི་ཐུགས་ཀྱི་མཁྱེན་པས་ང་ལ་གཟིགས་རོགས་གྱིས་ཟེར་བ་གི་གོ་དོན་དེ་དེ་མིན་འགྲོ་བསམ་བསམ་ཞིག་རེད། ད་100%ཐམ་པ་ཧ་གོ་མ་སོང་དེ། དོན་དག་དེ་དེ་འདྲ་ཞིག་མིན་འགྲོ་བསམ་པ་རེད། ད་དེ་ལྟ་ང་རང་བསམ་ཚུལ་ཙམ་རེད། དེ་ཡང་ཐག་མ་ཆོད་ན་ལབ་ཡག་པོ་མ་ལས་དེ་མཁྱེན་ནོ་ཞེས་དྲངས་སོ་ཞེས་དེ་རེད། ད་དེ་ནས་རྒྱལ་བ་སྲས་དང་བཅས་པས་དེ་ནས་ཐུགས་རྗེ་གཅིག་ཏུ་བསྡུས་པ། ཁོང་ཐུགས་རྗེའི་ལྷ་རེད་ལས་དེ། དེ་ནས་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་གཅིག་ཏུ་བསྡུས་པ་རེད་ལས་ཀརྨ་པ། དེ་ནས་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཀུན་འདུས་པ་ཆོས་ཀྱི་རྗེ་ཀརྨ་པ་ལ་མཁྱེན་པར་གསོལ་ཟེར། དགོངས་རོགས་གྱིས། མཁྱེན་པར་གསོལ་ཞེས་ཟེར། ད་ལྟ་འདི་ན་འདི་ཡོན་ཏན་འདྲེན་པའི་མཁྱེན་པར་གསོལ་བ་ཟེར་གསོལ་ཞེས་ཟེར། བླ་མ་མཆོག་ཏུ་གྱུར་པ་ཀརྨ་པ་མི་བསྐྱོད་རྡོ་རྗེ་དང་ཀརྨ་པ་ཆོས་གྲགས་རྒྱ་མཚོ། བརྒྱུད་པ་མཆོག་ཏུ་གྱུར་པ་སྤྱིར་མཉམ་མེད་དྭགས་པོ་བཀའ་བརྒྱུད། སྒོས་སྒྲུབ་བརྒྱུད་ཀརྨ་ཀཾ་ཚང་ལ་གསོལ་བ་བཏབ་རེད་ལབ་རེད་ད། ད་གསོལ་བ་བཏབ་དུས་ང་རང་ལ་ཅིག་དགོས་ར། གང་ཟེར་ནས་གསོལ་བ་བཏབ་ཧོ་རེད་ད། ང་ཚོས་སྦྱིན་བདག་ལ་རེ་བ་རྒྱག་དུས་ཁྱོད་པེ་ཤ་འཁུར་ཤོག་ལབ་ར། བདེན་པ་བཤད་ན། སྤོ་སྤྲང་པོ་དེ་ཚོས་ང་ལ་རེ་བ་ལ་རྒྱག་ནས་དེ་ནས་སྙིང་རྗེ་ཁོ་ཚོ་ངུ་སྐད་རྒྱག་ནས་ལབ་པ་ད། དེ་ནས་སྐབས་སུ་ལ་པེ་ཤ་འཁུར་ཤོག་ལབ་ར། དེ་བླ་མ་ལ་གསོལ་བ་འདེབས་ཅིག་དགོས་ར། དེ་ད་ག་རེ་དགོས་རེད་ཟེར་རེད་ད། ད་དེ་དགོས་དམིགས་དེ་བཤད་རེད། དེ་ལྟར་བགྱིས་པས་རང་ལ་ཅི་ཞིག་དགོས་པ་ནི། ད་འདྲ་ཟེར་ནས་ད་བླ་མ་ལ་གསོལ་བ་བཏབ་ནས་དེ་ཟེར་དགོས་པ་ནི། ད་ང་ལ་ག་རེ་དགོས་ཧོ་རེད་ཟེར་ན། དེ་ནས་དད་པ་ཅན་འཁོར་བ་ལས་སྒྲོལ་བར་མཛད་པ་ལ་རྗེ་བཙུན་ཁྱེད་རང་ལྟ་བུ་ཞིག་དགོས་ཧོ་རེད། ད་ང་ལ་ཐོབ་ཐང་ཆེན་པོ་དགོས་ཧོ་རེད་ལ། ད་ཐོབ་ཐང་གཙོ་ཧོ་རེད། ད་ཐོབ་ཐང་ཟེར་གི་ཟེར་གི་རེད། དད་པ་ཅན་འཁོར་བ་ལས་སྒྲོལ་བར་མཛད་པ་ལ་ཀརྨ་པ་ཁྱོད་རང་དང་གཅིག་པ་གཅིག་རྐྱང་དགོས་ཀྱི་ཡོད་ལབ་རེད། རྗེ་བཙུན་ཁྱེད་རང་ལྟ་བུ། ཁམས་དབང་མོས་པ་དང་མཐུན་པ་ཟེར་དུས་ཁམས་དང་ཁམས་ཟེར་ཡ་དེ་བདེ་གཤེགས་སྙིང་པོ་རེད། ང་ཚོའི་བདེ་གཤེགས་སྙིང་པོ་ལ་དེ་ནས་རིགས་ཆད་རིགས་དང་མ་ངེས་པའི་རིགས་དང་བཅིངས་སུ་མཐར་གྱིས་ནས་རིགས་ལྔ་ཞེས་དེ་ལ་ཁམས་ལབ་རེད། དབང་པོ་ཟེར་ཡ་དེ་དབང་པོ་གསལ་མི་གསལ་ལབ་རེད། དབང་པོ་རྣོ་རྟུལ་ཟེར་ནས་བཤད་འདུག་གོ། དེའི་སྐད་ཆ་རེད། མོས་པ་ཟེར་ཡ་དེ་འདོད་པ་སོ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 ་དང་། དཔེར་ན་ཁ་ཤས་རྫོགས་ཆེན་ལ་དགའ་བོ་ཡོད་ན། ཁ་ཤས་ཕྱག་ཆེན་ལ་དགའ་བོ། ཁ་ཤས་དབུ་མ་ལ་དགའ་བོ། ཁ་ཤས་འདུལ་བ་ལ་དགའ་བོ། ཁ་ཤས་དེ་ནས་བྱང་ཆུབ་སེམས་ལ་དགའ་བོ། མ་འདྲ་བོ་མ་འདྲ་བོ། ཁ་ཤས་བློ་སྦྱོང་ལ་དགའ་བོ། ཁ་ཤས་བསྐྱེད་རིམ་ལ་དགའ་བོ། མ་འདྲ་བོ་དང་དེ་ལ་མོས་པ་ལབ་རེད། དེ་དང་མཐུན་པ། ཁམས་བདེ་གཤེགས་སྙིང་པོ་དང་མཐུན་པ། དབང་པོ་རྣོ་བ་དང་མཐུན་པ། མོས་པ་སོ་སོ་དང་མཐུན་པ་དེ་རེད། མཐུན་པའི་ཆོས་འཁོར་ག་རེ་ཡིན་ན་བསྐོར་ཐུབ་པ་ལ་ཆོས་རྗེ་ཁྱེད་རང་ལྟ་བུ་ཞིག་དགོས་རེད། ད་སློབ་མ་ཟེར་ཡ་དེ་འདོད་པ་ཁམས་མ་ཆུང་བ་རེད་དོ། དེ་འདྲ་བོ་ཞིག་ང་ལ་དགོས་དགོས་རེད་ད། ཡོན་ཏན་གྱི་ཁུར་ཆེན་འདེགས་པ་ལ་ཟེར་དུས་ཡོན་ཏན་དང་དེ་རྒྱ་གར་སྐད་ལ་གུ་རུ་ལབ་ར། གུ་རུ་ཟེར་དུས་ཡོན་ཏན་གྱི་ཁུར་ཁུར་ཐུབ་པ་ལ་ལབ་ར། དེ་ཡིན་དུས་སྐུ་གསུང་ཐུགས་ཀྱི་ཡོན་ཏན་གྱི་ཁུར་ཆེན་འདེགས་པ་ལ་བླ་མ་ཁྱེད་རང་ལྟ་བུ་ཞིག་དགོས་རེད། མཁའ་མཉམ་སེམས་ཅན་ཐམས་ཅད་ཀྱི་གནས་སྐབས་དང་མཐར་ཐུག་གི་དོན་ཆེན་པོ་སྒྲུབ་པ་ལ་འགྲོ་མགོན་ཁྱེད་རང་ལྟ་བུ་ཞིག་དགོས་རེད་ད། དགོས་དང་མ་དགོས་ལབ་ན་སོ། ཀརྨ་པ་དེ་དང་གཅིག་པ་ལྟ་བུ་ཞིག་ང་ཚོ་ཡོད། ཆོས་རྗེ་ཁྱེད་རང་ལྟ་བུ་ཅིག་ཟེར་དོན་དེ་འོ་ད་དེ་ཟིག་གི་དོན་དག་རེད། ཁྱེད་རང་ལྟ་བུ་ཞིག་དགོས་པ་ཡིན། ཧོ་ཅེ་ཅི་སྨོན་པ་དེ་དག་ཐམས་ཅད་དགོས་པོ་རེད། ད་འདི་ཡིན་ཆོག་དེ་ཡོན་ཏན་དྲན་པས་མཁྱེན་པར་གསོལ་བ་ང་ལ་དགོས་པ་དེ་ཡིན་ཟེར་དེ་བཤད་རེད། ཡ་ད་དུས་ཚོད་ཐོག་སོང་། དེ་རིང་དེ་ན་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ།